བཀུར་འོས་པའི་དཔལ་ལྡན་ཚོགས་གཙོ་མཆོག། ཁ་སང་ཐོག་མར་ཚོགས་དྲུང་ལས་ཁུངས་ནས་སྐབས་15པའི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་བཀའ་ཤག་གི་ཞུ་བྱ་ག་རེ་ཡོད་ཅེས་བཀའ་ཕེབས་པའི་སྐབས་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་མ་གཏོགས་གཞན་པ་སྐད་མེད་ཞུས་པ་རེད། དེའི་རྗེས་ལ་ད་ལྟ་ཚོགས་གཙོ་མཆོག་གིས་བཀའ་གནང་བ་གཞིར་བཟུང་གསལ་བཤད་བྱེད་ཡ་གོ་སྐབས་གནང་གི་ཡིན་གསུངས་པ་ཡིན་ཙང་། དགའ་པོའི་ངང་ནས་དང་ལེན་ཞུས་པ་ཡིན། གསལ་བཤད་ཞུ་ཡག་གི། སྐབས་15པའི་སྤྱི་འཐུས་རྣམ་པས་དམ་འབུལ་ལ་ཡ་བཀྲ་ཤིས་བདེ་ལེགས་ཞུས་པའི་སྐབས་ལ། དཔལ་ལྡན་ཚོགས་གཙོ་མཆོག་དང་ཚོགས་གཙོ་གཞོན་པ་ལ་ང་ཚོ་འཚམས་འདྲི་ཞུས་མེད། གང་ཡིན་ཟེར་ན། གྲོས་ཚོགས་ནང་ལ་ཕེབས་པ་དེ་འཚམས་འདྲི་མཉམ་དུ་ཞུས། ཨ་ནི་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལ་ཕེབས་པ་དེ་ཉི་མ་གཅིག་གི་མཛད་རིམ་མཇལ་ནས། ཨ་ནི་དེའི་རྗེས་ལ་བསྐྱར་དུ་འཚམས་འདྲི་ཞུས་ན་བསམ་བྱས་ད་རིང་བར་དུ་བཞག་ཡག་གནས་སྟངས་འདུག་ཟིན། བཀུར་འོས་ཚོགས་གཙོ་མཆོག་འདས་པའི་ལོ་གཉིས་དང་ཕྱེད་ཀའི་རིང་ལ་ཡ་ཚོགས་གཙོ་གནང་བ་དང་། ཨ་ནི་དེའི་རིང་ལ་གྲོས་ཚོགས་ཀྱི་ནང་གལ་འགངས་ཆེན་པོ། རྙོག་འཛིང་ཚ་པོ་དེ་འདྲས་ཀྱི་ལས་དོན་མང་པོ་ཅིག་བྱུང་བ་རེད་དེ། དེ་རྗེས་དེའི་ཚོགས་གཙོའི་སྟངས་འཛིན་དང་། ལྷག་པར་དུ་ཡང་ཁྲིམས་བཟོའི་ལས་དོན་གྱི་ཐོག་ལ་ཁ་ལོ་སྒྱུར་སྟངས་བྱས་ཏེ་ཧ་ཅང་ཡག་པོ། ཨ་ནི་དེའི་ཐོག་ལ་བརྩོན་འགྲུས་གནང་ནས་དཔེ་སྡུག་རུས་བསྐྱོན་བྱས་མཐར་སྐྱེལ་གནང་ཐུབ་པ་དེ་འདྲ་བྱུང་སོང་། ཨ་ནི་ད་རེས་བསྐྱར་དུ་སྐབས་15པའི་ཚོགས་གཙོ་ལ་མང་མོས་ཀྱི་ཐོག་ནས་འདེམས་ཐོན་བྱུང་བ་དེ་ང་དང་ངའི་ལས་རོགས་བཀའ་བློན་ཡོངས་སུ་རྫོགས་པས་དགའ་སེམས་འཁོལ་བའི་ངང་ནས་འཚམས་འདྲི་ཞུ་ཡ་དང་། ཚོགས་གཙོའི་ཕྱག་ལས་ཁ་སང་ཚོགས་འདུ་དབུ་འབྱེད་ཀྱི་ཐོག་ལ་གསུངས་པ་ནང་བཞིན་གྱི་གྲོས་ཚོགས་ཀྱི་བགྲོ་གླེང་དང་ཁྲིམས་བཟོའི་ལས་དོན་གྱི་གནས་རིམ་མཐོ་པོ་ཕེབས་ཐུབ་ཡ་ཅིག་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་ལ་ཡང་ཁ་སང་ང་ཚོས་ཚོགས་ཐེངས་གཅིག་གི་སྟངས་འཛིན་གནང་ཕྱོགས་མཇལ་ཡ་གོ་སྐབས་བྱུང་བ་རེད། ཞག་གི་ཚགས་ཚུད་པོ་དང་། ཐུགས་བག་ཡངས་པོའི་ཐོག་ནས་གྲོས་ཚོགས་ཀྱི་འགྲོ་སྟངས་དང་མཐུན་པའི་སྟངས་འཛིན་གནང་དེ་འདྲས་གནང་སོང་། དེ་འདྲ་ཡིན་ཙང་ཚོགས་གཞོན་གྱི་ཡོན་ཏན་དེ་གདམ་ཁ་མ་ནོར་བ་དང་ཚད་ལྡན་པ་བྱུང་ཤག་བསམ་པའི་འདོད་བློ་ཁེངས་པ་བྱུང་སོང་། དེ་ཡིན་ཙང་ཚོགས་གཙོ་གཞོན་པ་མཆོག་ལ་སྙིང་ཐག་པ་ནས་འཚམས་འདྲི་དང་མཛད་རིམ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཡ་ཅིག་འདུག་ཟིན། ད་རེས་བྱུང་རབས་ཀྱི་འགྱུར་མཚམས་ཆེན་པོ་གཅིག་སྐབས་ལ་ཡ། སྐབས་14པའི་སྤྱི་འཐུས་རྣམ་པ་ཚོའི་ལས་ཡུན་རྫོགས་ལ་ཉེ་བའི་སྐབས་ལ། བཅའ་ཁྲིམས་བསྐྱར་བཅོས་ཀྱི་ཕྱག་ལས་ལམ་ལྷོང་བྱས་ནས་གནང་ཐུབ་པ་དེ་གཟི་བརྗིད་ལྡན་པ་དང་དགའ་སྤྲོ་ཞུ་ཡོད་པ་ཅིག་རེད་བསམ་གྱི་ཡོད། གཞིས་བཞུགས་བོད་མི་ཕྱིན་ལྡན་ཚོའི་ནང་ནས་ཡང་ད་རེས་འདི་ཡག་པོ་ཞེ་དྲག་བྱུང་སོང་ཟེར་བྱས་ནས་བཀའ་ལན་གནང་མཁན་རབ་དང་རིམ་པ་བྱུང་སོང་། དེ་འདྲས་སོང་བ་ཡིན་ཙང་ཁྱོན་ཡོངས་ཀྱི་ཆ་ནས་ད་རེས་ཕྱག་ལས་དེ་ཡག་པོ་ཞེ་དྲག་བྱུང་བ་ཡིན་པ་ཅིག་ལ་ཡ་འཛིན་སྐྱོང་ངོས་ནས་ངོས་འཛིན་ཞུ་གི་ཡོད། ཡིན་པ་ཡིན་ནའི་ཕྱག་ལས་ཡག་པོ་དང་བྱུང་རབས་ཀྱི་དོན་སྙིང་ལྡན་པའི་གནས་ཚུལ་ག་འདྲས་ཡིན་པ་ཡིན་ན་ཡང་ འགྱུར་བ་གཅིག་དང་གསར་གཏོད་གཅིག་དང་གསར་བརྗེ་གཅིག་ག་དུས་བྱུང་པ་ཡིན་ནའི། དེ་ལ་ཡ་སྡེ་ཚན་གཅིག་གིས་འདོད་པ་མ་ཁེངས་བྱེད་ཡག་དང་། འགྲིག་མི་འདུག་ལབ་ཡག་དེ། བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་ཡང་མ་རེད། འཇིག་རྟེན་སྤྱིའི་འགྲོ་སྟངས་རབ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་དེ་ལ་ང་ཚོ་ཞེ་པོ་ཅིག་གིས་ཧ་ལས་དགོས་ཡག་དང་། ཧང་སང་དགོས་ཡག་དེ་འདྲའི་གནས་ཚུལ་ཅིག་གང་མཐོང་གི་མེད། ད་ལྟ་བདུན་ཕྲག་ཁ་ཤས་ཅིག་གི་རིང་ལ། འགན་འཁུར་མི་དགོས་པའི་ཐོག་ནས། དྲ་རྒྱ་དང་བརྒྱུད་ལམ་ཁག་གི་ནང་ལ་དགའ་རབ་ཅིག་གསུང་མདོག་ཁ་པོ་རེད། ཁོ་ཡོང་མཚམས་ཅིག་ལ་ཡ། འབོད་པ་ཕུ་ཤོར་རེ་བཟོ་རོགས་བྱས་ནས། ཁོ་རང་བཞིན་གྱིས་འཇའ་ཡལ་འགྲོ་ཡ་ཅིག་རེད། དེའི་ཐོག་ནས། གནས་ཚུལ་ཆེན་པོ་གཅིག་གི་ཆགས་ཀྱི་ཡོད་པ་གཅིག་གི་འཛིན་སྐྱོང་ངོས་ནས་མཐོང་གི་མེད་ཞུ་ཡ་ཡིན། ཡིན་པ་ཡིན་ནའི། མང་ཚོགས་ཀྱི་ནང་དང་ལྷག་པར་དུ་བརྒྱུད་ལམ་གྱི་ནང་ལ། དངོས་ཡོད་གནས་ཚུལ་རྩ་བ་ནས་མ་ཡིན་པའི། གཞི་རྩ་མེད་པའི་ཐ་སྙད་དང་ཚིག་དེ་འདྲ་མང་པོ་བེད་སྤྱོད་བཏང་ནས། མི་མང་མགོ་སྐོར་བཏང་ཡ་དང་། མི་མང་མགོ་བོ་རྨོངས་བཅུག་ཡ་གི་གནས་ཚུལ་མང་པོ་བྱུང་བསྡད་ཀྱི་འདུག་རེ་བ་བྱེད་ཡ་ལ་ཡ། དེ་ཚོ་བསམ་བཞིན་དུ་གནང་བ་མིན་པ་ཅིག་ལ་ཡ་རེ་བ་བྱེད་ཀྱི་ཡོད། སོ་སོ་སོའི་དབུ་མ་ཚོས་པ་བྱས་ནས་དེ་འདྲའི་ཆགས་པ་ཅིག་ལ་རེ་བ་བྱེད་ཀྱི་ཡོད་མ་གཏོགས། བསམ་བཞིན་དུ་ཤེས་བཞིན་དུ་དེ་འདྲའི་བཀའ་གནང་ཡོད་རེད་བསམ་པ་རེད་ཅེས་དྲན་གྱི་མེད། གནས་ཚུལ་ཧ་ཅང་མང་པོ་རེད། གློག་འཕྲུལ་གྱི་བརྒྱུད་ལམ་དང་། པར་སྐྲུན་གྱི་བརྒྱུད་ལམ། ད་ག་ནང་བཞིན་སྲང་ལམ་བར་གྱི་བཀའ་མོལ་མང་པོ་ཅིག་ནང་ལ་གནས་ཚུལ་ཞེ་དྲག་མང་པོ་ཡོང་པ་ཡིན་ཙང་། དེ་རྗེས་ཚང་མ་དོ་སྣང་བྱེད་ཐུབ་ཡག་དང་། ཚང་མ་དོ་སྣང་བྱེད་དགོས་ཡག་གཉིས་ཆ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་ཡིན་ནའི་གནད་འགག་ཆེ་བ་ཁ་ཤས་ཅིག་གིས་ད་རེས་གོ་སྐབས་འདི་བླངས་ནས་དཔལ་ལྡན་ཚོགས་གཙོ་མཆོག་སྙན་སེང་ཞུ་ཡག་གི་འདོད་པ་བྱུང་སོང་། སྙན་གྲགས་ཡོད་པའི་བརྒྱུད་ལམ་ཁག་ཁ་ཤས་ཀྱི་ནང་ལ་བཅའ་ཁྲིམས་གསར་པ་བྱས་ནས་གསུང་གི་འདུག 29ནས་བཅའ་ཁྲིམས་གསར་པ་གཏན་འབེབས་བྱས་པ་རེད། ད་བཅའ་ཁྲིམས་གསར་པའི་འོག་ལ་ཡ་ཅིག་ཅིག་གནང་གི་ཡོད་རེད། དེ་དངོས་གནས་མི་ཕལ་པ་གཅིག་གི་ཡིན་ན་ཡང་མགོ་ཚོས་ཡག་ཅིག་གི་གནས་སྟངས་ཅིག་རེད། ང་ཚོས་བཅའ་ཁྲིམས་གསར་པ་ཅིག་གི་དུས་ནམ་ཡང་བཟོས་ཡོད་མ་རེད། བཟོ་ཡག་གི་དགོངས་གཞི་གནང་ཡོད་མ་རེད། 91གི་ལོ་ལ་སྐབས་11པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་ད་ག་རང་། བཅའ་ཁྲིམས་དེ་གའི་ལེའུ་11པའི་ཆ་རྐྱེན་ཁག་གི་འོག་ལ། ཁྲིམས་དང་འགྲོ་ལུགས་དང་མཐུན་པ་བྱས་ནས་བསྐྱར་བཅོས་གནང་བ་ཞིག་རེད། དེ་འདྲ་སོང་བ་ཡིན་དུས་སྐབས་ལ་ཡ་བསྐྱར་བཅོས་གནང་བའི་བཅའ་ཁྲིམས་དེ། བཅའ་ཁྲིམས་གསར་པ་ཆགས་ཡ་མིན་པ་དེ་གསར་འགོད་པ་ཅིག་ཡིན་ན་མཁྱེན་དགོས་རེད་བསམ་གྱི་འདུག་དེ་འདྲ་མིན་པ་ཡིན་ན། ད་རིང་འདི་ང་ཚོ་བཅའ་ཁྲིམས་གསར་པ་26པ་ཆགས་དགོས་ཀྱི་རེད། དེ་སྔོན་ལ་ཡ་བསྐྱར་བཅོས་24ཕྱིན་ཚར་བ་རེད། ད་རེས་བསྐྱར་བཅོས་25པ་ཕྱིན་པ་རེད། བྱས་ཙང་བཅའ་ཁྲིམས་གསར་པ་25པའམ་26པ་ཆགས་འགྲོ་གི་རེད། ད་དེ་བར་བཅའ་ཁྲིམས་གསར་པ་མང་པོ་ཞེ་པོ་ཕྱིན་ཚར་བའི་གནས་སྟངས་ཤིག་ཡོང་གི་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད་ཟེར་ནས་དེ་ནན་པོ་བྱས་ཞུས་ན་མ་གཏོགས། ང་ཚོ་ཧ་ལམ་རྙིང་པ་ག་རེ་ཡོད་པ་དེ་ཟུར་ལ་བཞག་ནས། ཚང་མ་ལ་གསར་པ་ཅིག་བསྣམས་ཕེབས་པ་ཡིན་པས། རྣམ་འགྱུར་ཅིག་བསྟན་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བ་དེ། གཅིག་བྱས་ན་དོགས་ཟོན་གནང་དགོས་ཡག་གི་གཞི་རྩ་ཆགས་ཀྱི་ཡོད་རེད་བསམ་གྱི་ཡོད། དོན་ཚན་གཉིས་པ་ལ་ཡ། བཙན་བྱོལ་བོད་གཞུང་ཕྱིར་བསྡུ་གནང་བ་རེད་གསུང་ཡ་དང་། བོད་གཞུང་ཕྱིར་བསྡུ་གནང་བ་རེད་ཟེར་ཡ་ཅིག་ དེ་འདྲས་ངག་ནས་གསུང་གི་འདུག་བརྒྱུད་ལམ་ཁག་གི་ནང་ལ་ཐོན་བསྡད་ཀྱི་འདུག་59འི་ལོ་ལ་བོད་ཀྱི་རྒྱལ་ས་ལྷ་ས་ནས་གཡུ་རྒྱལ་ལྷུན་རྩེ་རྫོང་ལ་གནས་སྤོས་གནང་བའི་དགའ་ལྡན་ཕོ་བྲང་གི་གཞུང་ད་གའི་མུ་མཐུད་ནས་རྒྱ་གར་ནང་ལ་བསྐྱར་དུ་བཀོད་སྒྲིག་གནང་པའི་བཙན་བྱོལ་བོད་གཞུང་། འདས་པའི་ལོ་52ཀྱི་རིང་ལ་མང་གཙོའི་འཕེལ་རིམ་ཚད་ལྡན་པ་ཅིག་གི་ཐོག་ནས་བཅའ་ཁྲིམས་དང་ལྡན་པའི་མང་གཙོའི་གཞུང་། ཁྲིམས་ལུགས་དབང་འཛིན། ཁྲིམས་བཟོའི་ཚོགས་པ། འཛིན་སྐྱོང་དབང་འཛིན། དབང་ཚད་ཆ་བགོས་དང་ལྗིད་མཉམ་སྟངས་འཛིན་གྱི་ཆ་རྐྱེན་ཡོངས་སུ་རྫོགས་པ་ཡོད་པའི་མང་གཙོའི་གཞུང་ཆ་ཚང་བ། 1642ནས་བཟུང་སྟེ་ད་ལྟ་བར་དུ་བརྒྱུད་པ་བར་མ་ཆད་པའི་བོད་ཀྱི་ཁྲིམས་མཐུན་གྱི་གཞུང་འདི་ཕྱིར་བསྡུ་གནང་ཡོད་མ་རེད། ག་རེ་ཕྱིར་བསྡུ་གནང་ཡོད་རེད། ཚོགས་མི་43ནས་གྲུབ་པའི་སྤྱི་འཐུས་ལྷན་ཚོགས་ཞལ་ཁྲ་རུ་རུ་ཅན་དེ་བཞུགས་བཞིན་པ་རེད། ཁྲིམས་མཐུན་གྱི་ཕྱག་ལས་གནང་བཞིན་པ་རེད། འདི་ནང་ལ་མི་གཅིག་ཉུང་རུ་བཏང་ཡོད་མ་རེད། ཕྱག་ལས་གནང་ཕྱོགས་ཀྱི་ལམ་སྲོལ་གྱི་ཐོག་ལ་སྤུ་རྩེ་ཙམ་གྱི་འགྱུར་བ་བཏང་ཡོད་མ་རེད། ཚོགས་དུས་དང་པོ་ཚོགས་གནང་གི་ཡོད་རེད། ཚོགས་དུས་གཉིས་པ་སྒང་འདི་འདི་གནང་གི་ཡིན་ཅེས་འཆར་གཞི་བྲིས་གནང་གི་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ཐོག་ལ་ཡ་ཆ་ཤས་ཙམ་གྱི་ཟུར་ཙམ་གྱི་ཡར་རྒྱས་འགྲོ་ཡ་མ་གཏོགས་ཕྱིར་བསྡུ་བྱེད་ཡ་དང་འགྱུར་བ་བཏང་ཡ་གི་གནས་སྟངས་མེད་པ་ཅིག་རེད། འཛིན་སྐྱོང་ཆ་མཚོན་པ་ཡིན་ན། གསར་བརྗེ་དང་ཡར་ཐོན་ཆེན་པོ་གཅིག་གི་ཐོག་ནས་འཛིན་སྐྱོང་གི་དབུ་ཁྲིད་སྔར་ལས་ལྷག་པའི་མང་ཚོགས་ཀྱིས་དོ་སྣང་བྱེད་པའི་ཐོག་ནས་འོས་བསྡུ་བྱས་རྗེས། སྐབས་གསུམ་པའི་བཀའ་ཁྲི་འོས་ཐོན་པ་དཀྱིལ་འཁོར་འདིའི་ནང་ཡོད་བཞིན་པ་ཅིག་རེད། རིང་པོར་མ་ཐོགས་པ་ལས་དོན་ཐུགས་འགན་བཞེས་ཡ་རེད། ལས་དོན་ཐུགས་འགན་བཞེས་ཕྱོགས། ལས་དོན་གནང་ཕྱོགས། སྐུའི་དབང་ཚད་སྔན་མ་ལས་ཆེ་རུ་ཕྱིན་ཡོད་རེད་མ་གཏོགས། སྣ་ཁ་གཅིག་ཆུང་རུ་ཕྱིན་ཡོད་མ་རེད། བསྡུས་ཡོད་མ་རེད། འགྱུར་བ་བཏང་ཡོད་མ་རེད། ཁྲིམས་ལུགས་དབང་འཛིན་ཆ་མཚོན་པ་ཡིན་ན། སྔན་མ་གང་ཡོད་པའི་ཐོག་ལ། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོས་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་ཐོག་ནས་གནང་དགོས་ཡག་གི་ཕྱག་ལས་མང་པོ་ཅིག་དང་། ལས་དོན་མང་པོ་ཅིག་ཁོ་རང་ཚོ་ལ་མར་ཕེབས་བསྡད་ཡོད་རེད། དེ་ཚོ་ཕྱག་ལས་གནང་གནང་བཞིན་པ་རེད། འབྱུང་འགྱུར་ད་དུང་ཡར་རྒྱས་འགྲོ་ཡག་དང་། ལྷག་པར་དུ་2011གི་ལོ་ནས་རྒྱ་བལ་འབྲུག་གསུམ་ནང་བོད་མི་གནས་ཡུལ་ཡོངས་སུ་རྫོགས་པ་ལ། བཙན་བྱོལ་བོད་མིའི་ཁྲིམས་མཐུན་གྱི་ཐོག་ལ་ཟབ་སྦྱོང་གནང་ཡག་དང་། ཁྲིམས་རྩོད་པ་གསར་པ་བསྐྲུན་ཡག་གི་ལས་གཞི་གཞི་རྒྱ་ཆེ་ཐག་ཆོད་ཅིག་ད་ལོ་ནས་བརྩམས་གནང་གི་ཡོད་རེད། མང་གཙོའི་ཀ་བ་གསུམ་པོ་འདིའི་གནས་བབ་ལ་ཡ་འགྱུར་བ་སྤུ་ཙམ་མེད་པ་དང་། ཡར་རྒྱས་ཀྱི་གོམ་བགྲོད་རྒྱབ་བཞིན་པ་འདི་ཡོད་ཀྱི་ཡོད་ཀྱི་ལས། བཙན་བྱོལ་བོད་གཞུང་ཕྱིར་བསྡུ་གནང་བ་རེད་ཟེར་བྱས་ནས་བཀའ་མོལ་འདུག་སེ་གནང་བ་དེ་འདྲོག་དགོས་ཡ་ཅིག་ད། ག་རེ་བྱས་ནས་གསུང་གི་ཡོད་ན་བསམ། རང་བཞིན་གྱིས་མ་དྲན་ཐབས་མེད་པ་ཅིག་ཆགས་ཡ་ཅིག་ཡོང་བསྡད་འདུག་དེ་འདྲ་ཡིན་ཙང་ད་རེས་གྲོས་ཚོགས་ཀྱི་དཀྱིལ་འཁོར་འདིའི་ནང་བཙན་བྱོལ་བོད་གཞུང་གི་མང་གཙོའི་ཀ་བ་གསུམ་གྱི་ཁྲིམས་མཐུན་གྱི་སྒྲིག་འཛུགས། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གང་ཡོད་པ་བྱས་ཏེ། གྲ་མ་ཉམས་པ་གྲུ་མ་ཞིག་པ་ཡོད་མ་གཏོགས་ཕྱིར་བསྡུ་ཞུས་མེད་ཟེར་ནས་ངས་བཀའ་བློན་ཁྲི་པའི་འགན་འཁུར་ཡོད་པའི་ཐོག་ནས་ཚིག་ཐག་ཆོད་པོས་སྙན་སེང་ཞུ་ཡ་ཡིན། འགྱུར་བ་ག་རེ་ཕྱིན་པ་རེད་གསུངས་པ་ཡིན་ན། ཐ་སྙད་ལ་འགྱུར་བ་ཕྱིན་པ་རེད། ཐ་ ཐ་སྙད་ལ་འགྱུར་བ་ཕྱིན་པ་དེ་ད་རིང་གསར་པ་ཕྱིན་པ་ཞིག་ག་གེ་མ་རེད། 59ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་བཙན་བྱོལ་བོད་གཞུང་བཀའ་ཤག་རྒྱ་གར་ལ་ཕེབས་པའི་ཉིན་མོ་དེ་ནས། གནས་ཚང་རྒྱ་གར་གཞུང་དང་མོས་མཐུན་བྱུང་བའི་མིང་ཚིག་ཅིག་ཡོད་རེད། དབུས་བོད་མིའི་སྒྲིག་འཛུགས། ཡང་མིན་ན་དབུས་བོད་མིའི་འཛིན་སྐྱོང་ཟེར་ཡ་ཅིག Central Tibetan Administration ཟེར་ཡ་གི་མིང་ཅིག་ཡོད་རེད། དེ་མིང་དེ་ང་ཚོ་དབྱིན་ཇི་ཐོག་ལ་59ལོ་ནས་ད་ལྟ་བར་དུ་འགྱུར་བ་མེད་པ་བེད་སྤྱོད་བཏང་བཞིན་པའི་མིང་ཅིག་རེད། ཡིན་ནའང་མིང་དེ་བོད་སྐད་ལ་ཏག་ཏག་བསྒྱུར་ནས་བོད་སྐད་ལ་དེ་ནང་བཞིན་བྱས་ནས་བེད་སྤྱོད་བཏང་གི་ཡོད་མ་རེད། བོད་སྐད་ཀྱི་ནང་ལ་བཙན་བྱོལ་བོད་གཞུང་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། བཙན་བྱོལ་བོད་གཞུང་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དེའི་དབྱིན་ཇིའི་འགྱུར་ཇི་མ་ཇི་བཞིན་བྲིས་པ་ཡིན་ན། Tibet Government in Exile ཟེར་ཡ་དེ་བྲིས་གནང་དགོས་ཀྱི་ཡོད་རེད། འཛམ་རིས་དེ་བྲིས་ནས་ཕན་ཐོགས་དགེ་མཚན་མེད་འགྲོ་དགོངས་མཁན་དེ་ཚོས་སྔན་མ་ཚར་མང་པོ་ཚོད་ལྟ་ཡང་གནང་བ་རེད། ངས་དཔེ་མཚོན་རབ་ཅིག་ཞུས་པ་ཡིན་ན། ཚིག་དེ་བེད་སྤྱོད་བཏང་ཡག་གི་ཐབས་ཤེས་གནང་བ་ལ་བརྟེན་ནས། སྤྱི་འཐུས་ལྷན་ཚོགས་དང་ཕེ་ཌི་རིག་ནོ་བྷེལ་ཕའུན་ཌེ་ཤན་གྱི་བར་གྱི་མཉམ་རུབ་ཀྱི་ལས་དོན་གྱི་ཐོག་ལ་མཐའ་མའི་མཇུག་འབྲས་ག་རེ་བྱུང་སོང་། དེ་སྤྱི་འཐུས་རྣམ་པ་གང་གས་མཁྱེན་བཞིན་པ་རེད་བསམ་གྱི་ཡོད། ད་ལྟའི་གནས་སྐབས་ལ་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་འགྲོ་སོང་སྔ་མའི་རྩིས་བྱས་ན་བརྒྱ་ཆ་ག་རབ་ཅིག་ཕའུན་ཌེ་ཤན་ཕེ་ཌི་རིག་ནོ་བྷེལ་ཕའུན་ཌེ་ཤན་ནས་ཉུང་རུ་ཕྱིན་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་སྤྱིའི་ཚོགས་འདུ་ཕེ་ཌི་རིག་ནོ་བྷེལ་ཕའུན་ཌེ་ཤན་གྱིས་འགྲོ་སོང་བཏང་ནས་ཚོགས་ཡ་མེད་པར་གྱུར་པ་རེད། དེར་བརྟེན་ནས་ང་ཚོགས་འདུ་མ་ཚོགས་པར་ལས་པ་དེ་གལ་མ་རེད་དེ། ཡིན་པ་ཡིན་ནའི་གནས་ཚུལ་བྱུང་རིང་བྱུང་པ་དེ་ང་ཚོའི་ཐུགས་ལ་ཉར་དགོས་ཀྱི་རེད་བསམ་གྱི་འདུག་ད་ལྟ་ཕན་ཆད་ལ་རྒྱལ་བ་རིན་པོ་ཆེའི་མཚན་གྱི་གཟི་བྱིན་གྱི་འོག་ནས་མིང་དང་ཐ་སྙད་འདྲ་མི་འདྲ་ཁ་ཤས་འདུག་ཐར་འགྲོ་གི་རེད། གལ་སྲིད་རྙོག་འཛིང་ཅིག་བྱུང་པ་ཡིན་ན་ཡང་། རྙོག་འཛིང་དེ་རྒྱལ་བ་རིན་པོ་ཆེའི་མཚན་གྱི་གཟི་བརྗིད་ཀྱི་ཐོག་ནས་སངས་ཐུབ་ཡ་ཅིག་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོས་གཞུང་འབྲེལ་གྱི་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་རྩིས་སྤྲོད་གནང་ཟིན་པའི་རྗེས་ལ། ཐ་སྙད་ལ་བརྟེན་ནས་ང་ཚོ་དཀའ་ངལ་བྱུང་པ་ཡིན་ན། དེ་རྒྱབ་མི་འདུག་བསམ་པ་རེ་ཞིག་སྐྱབས་མགོན་རིན་པོ་ཆེ་དགོངས་པ་བཞེས་དགོས་པར་ང་ཚོ་ཚང་མས་བསམ་གྱི་ཡོད། དོན་ལ་འགྱུར་བ་གང་ཡང་མེད་པ་ཡིན་ནའི། ཐ་སྙད་ཆུང་ཆུང་ཅིག་ལ་བལྟས་ནས། དོན་མི་གཙོ་བ། ཐ་སྙད་གཙོ་བ་ཅིག་བྱས་པ་ཡིན་ན། དེ་ཆབ་སྲིད་ཀྱི་འཆར་གཞི་ཡོད་པའི་བསམ་བློ་གཏོང་སྟངས་ཅིག་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ཐབས་ཇུས་ལྡན་པའི་ཆབ་སྲིད་ཀྱི་དགོངས་པ་བཞེས་མཁན་ཅིག་ཡིན་པ་ཡིན་ན། དོན་གཙོ་བོར་བྱེད་དགོས་ཡ་ཅིག་དང་། ཐ་སྙད་དེ་གཙོ་བོར་མི་བྱེད་ཡ་ཅིག་ལྷག་པར་དུ་ང་ཚོ་ད་ལྟ་ཡོད་བཞིན་པའི་དཀའ་ངལ་ཁ་ཤས་རྒྱ་གར་གྱི་ནང་ལ། ཧི་མ་ཅལ་ཆེས་མཐོའི་ཁྲིམས་ཁང་ལ་ཡོད་པའི་ཁ་མཆུ་དང་། རྒྱ་གར་ལྷོ་ཕྱོགས་ཀྱི་གསར་ཤོག་ཁག་གི་ནང་ལ། ཧ་ལམ་ཉི་མ་རྟག་པར་ཐོན་ཡག་གི་ང་ཚོའི་ཐོག་ལ་སྐྱོན་བརྗོད་ཀྱི་གནས་སྟངས་བཅས་ཏེ། ང་ཚོའི་ཐབས་ཇུས་མཁས་པོ་ཅིག་གི་ཐོག་ནས་ཐ་སྙད་ཅིག་གི་བེད་སྤྱོད་གཏོང་སྟངས་འདྲ་མི་འདྲ་ཅིག་བཟོས་པ་དེའི་དབང་གིས་ང་རང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་ན། ང་ཚོའི་དོན་དག་དེ་འགྲིག་པ་བཟོ་ཐུབ་ཀྱི་ཡོད་ན། ཐ་སྙད་དེ་ལ་གཙིགས་ཆེན་པོ་བྱེད་དགོས་ཡག་གི་གནས་སྟངས་ཅིག་གལ་མི་འདུག་བསམ་གྱི་འདུག་བཙན་བྱོལ་བོད་གཞུང་དེ་མང་གཙོའི་ཀ་བ་གསུམ་གྱི་ཆ་ཤས་མ་ཚང་བ་མེད་པ་ད་ག་རང་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་རྒྱ་གར་གྱི་ནང་གནས་ཐུབ་དགོས་ཡ་དེ་ཤ་གལ་ཆེན་པོ་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་བཞིན་བྱས་ནས། གཞུང་གི་ལས་ཁུངས་ཁག་ཡང་བདེ་སྐྱིད་ཅེས་པའི་ཚོགས་པ་རང་གི་ཐོག་ནས་བྱེད་དགོས་ཡག་གི་གནས་སྟངས་ཤིག་ཆགས་པ་ཡིན་ན། འཕྲལ་ཕུགས་རྒྱང་གསུམ་ལ་ཡ་རླབས་ཆེན་གྱི་གྱོང་དང་སྐུ་ངལ་ཡོང་ཡ་ཡིན་པ་དེ་བཤད་མི་དགོས་རེད། ཚོགས་ཆེན་སྒང་ལ་དེ་འདྲ་བཀའ་གནང་མཁན་བྱུང་སོང་། དོན་གཅོད་གང་ག་ལོག་ལ་ཡ་དེབ་སྐྱེལ་བྱས་པའི་ཚོགས་པ་ཡོད་རེད། ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱི་མཚན་ཞུ་དགོས་རེད། དེ་འགྲིག་འགྲོ་གི་རེད་ཟེར། དེབ་སྐྱེལ་བྱས་པའི་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོ་བོ་བྱས་ནས་ལས་ཀ་བྱས་ཡིན་ན་ཏན་ཏན་འགྲིག་འགྲོ་གི་རེད། དེ་འགྲིག་གི་མེད་པ་དེ། དེ་ཙམ་གྱིས་ཆོག་གི་མེད་པ་དེ། བོད་ཀྱི་རྩ་དོན་གྱི་ཐོག་ལ་སླེབས་པའི་སྐབས་ལ། དེ་ལས་ལྷག་པ་ཅིག་གིས། བོད་མི་ས་ཡ་6་གི་ངོ་ཚབ་མཚོན་ཐུབ་ཡ་ཅིག་གི་གནས་བབ་ཅིག་ཡོད་དགོས་པ་དེ་གལ་ཆེན་པོ་ཡིན་པ་མཐོང་ནས། དོན་གཅོད་ཁག་ལ་དེ་སྔ་ནང་བཞིན་གྱི་༸གོང་ས་ཆེན་པོའི་སྐུ་ཚབ་ཀྱི་མཚན་གནས་གནས་ཐུབ་ཡ་ཅིག་གི་༸གོང་ས་མཆོག་བཀའ་འཁྲོལ་ཡོང་ཡ་དང་། བཅའ་ཁྲིམས་ནང་ཆ་རྐྱེན་བསྐྲུན་ཡ་གི་འབད་རྩོལ་བྱས་པ་རེད། དེ་རྗེས་དེ་བཙན་བྱོལ་གཞུང་གི་དོན་དེ་དགོས་ཀྱི་ཡོད་པ་ཡིན་ཙང་འབད་རྩོལ་ཞུས་པ་རེད་མ་གཏོགས། བཙན་བྱོལ་གཞུང་གི་མིང་དེ་མ་གཏོགས་དོན་དེ་དགོས་ཀྱི་མེད་པ་ཡིན་ན། ཨ་ནི་དེབ་སྐྱེལ་བྱས་པའི་ཚོགས་པ་སྒང་ལ་བཞག་བཞག་ནས་མི་འགྲིག་པ་མེད་པ་རེད། དགོངས་པ་བཞེས་མཁན་དང་བཀའ་མོལ་གནང་མཁན་ཚོས་ཕྱོགས་ཡོངས་ཀྱི་གནས་ཚུལ་ཆ་ཚང་བ་ཅིག་མ་གཟིགས་པ་བྱས་ནས། དོན་དག་ཆུང་ཆུང་ཅིག་ཟུར་བཏོན་ནས་གནང་བ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་ལྷག་པར་དུ་ཡང་གནས་ཚུལ་གཞན་པ་དེ་དང་མི་འདྲ་བ་གཅིག་ད་དུང་ཞུ་ཡ་ལ་ཡ། ད་རེས་ཐ་སྙད་འགྱུར་བ་བཏང་ཡ་དེ། ༸གོང་ས་༸སྐྱབས་མགོན་ཆེན་པོས་བཙན་བཀའ་གི་བཟོ་འདྲ་ཅིག་བཏང་ནས་ཨུ་ཚུགས་བསྐྱོན་ནས་མར་བཀའ་གནང་པའི་གནས་ཚུལ་འདྲ་ཅིག་རྒྱལ་བ་རིན་པོ་ཆེ་ལས་ཕྱིའི་གནོན་ཤུགས་དང་། དེ་ལས་ལྷག་པ་ནང་གི་གནོན་ཤུགས་ལ་བརྟེན་ནས་དེ་འདྲའི་བཀའ་གནང་དགོས་པ་ཆགས་པ་རེད་དགོངས་མཁན་དང་བཀའ་གནང་མཁན་དེ་འདྲའི་མང་པོ་མཇལ་སོང་། ༸གོང་ས་༸སྐྱབས་མགོན་ཆེན་པོའི་སྐུའི་གསང་བ་གསུམ་གྱི་ཡོན་ཏན་དང་མཛད་པ་འཕྲིན་ལས་མ་རྟོགས་པའི་དབང་གིས། རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་དེ་ཕྱི་དང་ནང་གི་གནོན་ཤུགས་འོག་ལ་ཕེབས་མཁན་ཅིག་ཡིན་པ་ངོས་འཛིན་གནང་པ་དེ་ལ་ཡ་བློ་ཕམ་ཆེན་པོ་ཞེ་དྲག་བྱུང་། ཁ་ནས་རྒྱལ་བ་རིན་པོ་ཆེ་ལ་གསོལ་བ་བཏབ་དགོས་རེད། ཡས་བྱེད་དགོས་རེད། མས་བྱེད་དགོས་རེད། བཤད་གི་བཤད་གི་ལས། དོན་དག་ངོ་མ་རབ་དེ། རྒྱལ་བ་རིན་པོ་ཆེའི་ངོས་འཛིན་གནང་སྟངས་དེ། མིའི་གནོན་ཤུགས་ག་པར་སྤྲད་སྤྲད་ཅིག་ད། སུས་ག་རེ་ཞུས་ཞུས་ཡིན་པ་རབ་ཅིག་དེ་འདྲ་ཅིག་ལ་ངོས་འཛིན་གནང་སྟེ། རྒྱལ་བ་རིན་པོ་ཆེ། དད་པ་ཡོད་མེད་སྐད་ཆ་བཤད་ཀྱི་མེད། དད་པ་མེད་པའི་མི་ཅིག་ཡིན་པ་ཡིན་ནའི། གང་ཟག་གི་སྐྱོན་དང་ཡོན་ཏན་ཚོད་དཔག་བྱེད་སྟངས་དེ། དངོས་དོན་དང་མཐུན་པ་དང་། དྲང་པོ་དྲང་བཞག་ཅིག་ཐོག་ནས་གནང་དགོས་ཀྱི་རེད། དེ་གནང་མི་འདུག་བསམ་པ་རེ་བྱུང་། ལྷག་པར་དུ། རྒྱ་མིའི་གནོན་ཤུགས་དང་། རྒྱ་གར་གྱི་གནོན་ཤུགས་དང་། ཡང་ན། བོད་རྒྱ་འབྲེལ་མོལ་ལ་རེ་བ་བརྒྱབ་ནས་བྱས་པ་རེད་གསུངས་པ་བཅས་ཏེ། དངོས་ཡོད་ཀྱི་གནས་ཚུལ་དང་། ལེ་དབར་སྟོང་ཕྲག་མང་པོའི་རྒྱང་པས་ཕྱིན་པ་མ་གཏོགས། དངོས་ཡོད་ཀྱི་གནས་ཚུལ་གྱི་ཁ་ཕྱོགས་ཡུལ་ཕྱོགས་ལས་སླེབས་ཡོད་མ་རེད་ཟེར་བྱས་ནས། ཐག་ཆོད་པའི་ཐོག་ནས་ཞུ་གི་ཡིན། དཔལ་ལྡན་ཚོགས་གཙོ་མཆོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བོད་རྒྱ་འབྲེལ་མོལ་སྐབས་ལ་ཡ། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཐོག་ལ་སྤྲད་པ་རེད། ཡིག་ཆ་ད་ག་རང་གི་ནང་ལ་བསམ་བཞིན་དུ་ཆེད་དུ་གཉེར་ནས་བཙན་བྱོལ་བོད་གཞུང་ཟེར་ནས་བརྒྱབ་ཡོད། དེ་བརྒྱབ་པ་ལ་བརྟེན་ནས་ཁོང་ཚོ་འདྲོག་གི་ཡིན་པ་དེ་ང་ཚོས་མ་ཤེས་པ་མ་རེད། འདྲོག་གི་ཡིན་པ་ཤེས་ཀྱི་ཡོད། ཡིན་ནའི་དགོས་པ་རྒྱུ་མཚན་ཅིག་ལ་བརྟེན་ནས་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་དེ་ཡས་ང་ཚོ་འགྲིག་ཆགས་འདི་འདྲས་བྱུང་པ་ཡིན་ན། ཨ་ནི་དེའི་སྐབས་ལ་ཡ། བོད་ས་གནས་ཀྱི་གཞུང་དང་མཉམ་འབྲེལ་བྱས་ཆོག་གི་རེད་ཟེར་བྱས་ནས། དེ་བྲིས་ཡ་དེ་ ང་ཚོ་རྒྱ་མིའི་རྩ་ལ་ཡ་ཐ་སྙད་དེ་བེད་སྤྱོད་བཏང་མ་ནུས་པ་བྱས་ནས་བསྡད་ཡོད་པ་ཞིག་མ་རེད། ཚོགས་ཆེན་གྱི་སྐབས་ལ་ཡང་ཚོགས་ཆུང་གཉིས་ཀྱི་ནང་ལ་གསལ་བཤད་ཞུ་བར་ཕྱིན་པ་ཡིན། ད་ལྟ་ཐ་སྙད་འདི་འགྱུར་བ་བཏང་ཡ་དེ་རྒྱ་མིའི་གནོན་ཤུགས་མ་རེད་ལ་རྒྱ་གར་གྱི་གནོན་ཤུགས་ཡང་མ་རེད། ད་ལྟའི་གནས་སྐབས་ལ་གནོན་ཤུགས་གང་ཡང་ཡོད་མ་རེད། ཡིན་ནའི་མ་འོངས་པར་གནོན་ཤུགས་བྱུང་པ་ཡིན་ན། ཨ་ནི་དོན་དག་མེད་པའི་གདོང་ལེན་བྱེད་ཁག་པོ་ཅིག་གི་ཐ་སྙད་ཅིག་ང་ཚོ་ཉར་ནས་རྒྱབ་འགལ་མི་འདུག་ག་ཟེར་ནས་གསལ་བཤད་ཞུ་རྒྱུ་བྱུང་། དེ་འདྲ་སོང་བ་ཡིན་ཙང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་ལ་རྒྱ་མིའི་གནོན་ཤུགས་མེད་པ། རྒྱ་གར་གྱི་གནོན་ཤུགས་མེད་པ། བོད་མི་ནང་ཁུལ་གྱི་གནོན་ཤུགས་མེད་པ། དེ་ངས་ཐག་བཅད་ནས་གྲོས་ཚོགས་འདིའི་ནང་ལ་ཞུ་ཡག་ལ་སྤོབས་པ་ཡོད། གལ་སྲིད་ངས་ཞུས་པ་དེ་བདེན་པ་མ་ཡིན་པའི་གནས་ཚུལ་ར་སྤྲོད་གནང་མཁན་བྱུང་པ་ཡིན་ན། སྐབས་དེ་ག་ཡིན་ནའི་གནས་ཚུལ་གསལ་པོ་ཆགས་མདོག་ཁ་པོ་རེད། དེ་ལས་སྤྲོས་པའི་གཞི་རྩ་མེད་པའི་གནས་ཚུལ་དེ་འདྲས་རྒྱལ་བ་རིན་པོ་ཆེའི་མཚན་དང་སྦྱར་ནས་གསུངས་པ་དེ་ང་ཚོ་བློ་ཡུལ་ལ་ཤོང་དཀའ་པོ་ཞེ་དྲག་འདུག་ལར་ནས་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་གཤིས་ཀ་ཁོ་རང་མང་གཙོའི་འགྲོས་དང་མང་གཙོའི་ལས་རྐྱང་ལ་ཐུགས་དགོངས་རང་གཤིས་སུ་ཡོད་པ་ཅིག་རེད། དེ་སྔ་ཕན་ཆད་ལ་ཡིན་པ་ཡིན་ནའི། བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡ། ཁྲིམས་འདི་འདྲས་ཅིག་བཟོ་དགོས་རེད། འདི་འདྲས་ཅིག་བཟོ་རྒྱུ་ཡོད་མ་རེད་ཟེར་ནས། འདས་པའི་ལོ་52ཀྱི་རིང་ལ་ཐེངས་གཅིག་བཀའ་གནང་མྱོང་ཡོད་མ་རེད། བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་ཞུས་པའི་སྐབས་ལ་ཡ། ང་བར་བརྒལ་གྱི་ཚོགས་གཙོ་ཡིན། ཚོགས་གཙོ་གཞོན་པ་གཉིས་ཡོད། ང་ཚོའི་བཅའ་ཁྲིམས་ཐོག་མ་གཏན་འབེབས་ཞུས་པ་དེ་ཡར་སྙན་སེང་ཞུ་གར་བཅར་བའི་སྐབས་ལ་ཡ། ངའི་བསམ་པ་ལ་གནས་ཚུལ་འདི་ཚོ་འདི་ཚོ་འདྲ་ཕྱིན་པ་བསམ་པ་ཡིན་ཏེ། ཡིན་ནའི་མང་གཙོའི་འགྲོས་ཀྱི་ཐོག་ནས་ཁྱེད་རང་ཚོ་གང་ཐག་བཅད་པ་དེ་ལ་ད་ག་རང་ངས་མོས་མཐུན་ཞུ་གི་ཡིན་མ་གཏོགས། དེ་ལ་ཡང་ངས་བསྐྱར་དུ་བསྐྱར་བཅོས་བྱས་ཟེར་ནས་ཞུ་གི་མེད་ཟེར་བྱས་ནས་བཀའ་གནང་སོང་། དེ་བཀའ་གནང་ཡ་དེ། ཆོས་ལུགས་རིས་མེད་དང་ཆོས་སྲིད་ཟུང་འབྲེལ་གྱི་ཚིག་དེའི་སྐོར་དེ་རེད། རྒྱལ་བ་རིན་པོ་ཆེ་སྐུ་དབང་ཕྱིར་བསྡུ་བྱེད་ཡག་གི་དོན་ཚན་དེ་ང་དང་འབྲེལ་བ་ཆགས་པ་ཡིན་ཙང་། དེ་ཡིན་གཅིག་མིན་གཅིག་བཞག་དགོས་ཀྱི་རེད་ཟེར་ནས་ལབ་ཡག་ཐོབ་ཐང་ང་ཡོད་རེད་ཟེར་ནས་བཀའ་གནང་སོང་། དེ་མང་གཙོའི་ལམ་སྲོལ་དང་འགལ་གྱི་མ་རེད་ཟེར་ནས་བཀའ་གནང་སོང་། དེ་ལ་བརྟེན་ནས་ཁྱེད་རང་ཚོས་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཀྱིས་མོས་མཐུན་བྱུང་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་སྐུ་དབང་ཕྱིར་བསྡུ་བྱས་ནས་སྡེ་སྲིད་ལྷན་ཚོགས་ལ་རྩིས་སྤྲོད་བྱེད་ཡག་གི་ཆ་རྐྱེན་དེ་ངེས་པར་དུ་བཞག་དགོས་རེད། དེ་མ་བཞག་ན་འགྲིག་གི་མ་རེད། ཅེས་འདུག་སེ་བཀའ་གནང་སོང་། གང་ཡིན་ཟེར་ན་དེ་ངའི་དབང་ཚད་དང་འབྲེལ་བ་ཡོད་པ་ཡིན་ཙང་དེ་སྐོར་ལ་ང་ལབ་ཡག་གི་ཐོབ་ཐང་ཡོད་རེད། དེ་མང་གཙོའི་ལམ་སྲོལ་དང་འགལ་གི་མ་རེད་ཟེར་ནས་འདུག་སེ་བཀའ་ཕེབས་པ་རེད། དོན་ཚན་གཞན་པ་གཉིས་ལ། ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་སྐོར་ལ་བསྐྱར་ཞིབ་བྱེད་ཐུབ་ན་ཡག་པོ་འདུག་མ་ཐུབ་ན་བྱེད་གལ་ཡོད་མ་རེད་ཟེར་ནས་འདུག་སེ་བཀའ་གནང་བ་རེད། བཀའ་གནང་བ་དེས་ག་རེ་མཚོན་གྱི་ཡོད་རེད་ཟེར་ན། གྲོས་ཚོགས་ཀྱི་རྣམ་དཔྱོད་དང་ཐག་གཅོད་ལ་ཡ་བརྩི་མཐོང་དང་གུས་ཞབས་ཡོད་པ་དེ་མཚོན་གྱི་ཡོད་རེད། སྐབས་དེ་དུས་བསྐྱར་དུ་ཡང་བསྐྱར་ཞུས་ཡོད་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་སྐུ་དབང་དང་འབྲེལ་བ་མེད་པ་ཅིག་ཡིན་ན། ཡང་བསྐྱར་དུ་ཐེངས་གཉིས་པ་ལ་བཀའ་ཏན་ཏན་གནང་མདོག་ཁ་པོ་མ་རེད་བསམ་གྱི་ཡོད། དེའི་རྗེས་ལ། བཀའ་རྩ་ཁྱབ་བསྒྲགས་ཐེངས་གསུམ་གནང་དགོས་ཆགས་པ་རེད། དེ་ཚོའི་སྐབས་ལ་བཀའ་རྩ་ཁྱབ་བསྒྲགས་ཀྱི་ཚིག་བརྗོད་བྱས་ཏེ། སྤྱི་འཐུས་རྒྱུན་ལས་ཀྱིས་གང་མོས་མཐུན་གནང་པ་ད་ག་རང་ཚིག་གཅིག་ཡར་མ་ལྷག་པ་ཚིག་གཅིག་མར་མ་ཆད་པ་ད་ག་རང་གནང་མ་གཏོགས། སྐྱབས་མགོན་རིན་པོ་ཆེ་རང་དགོངས་གཞི་གི་ཐོག་ནས་ཚིག་གཅིག་གནང་ཡོད་མ་རེད། དེ་དང་ཕྱོགས་མཚུངས་པའི་ད་ རེས་ལྟ་བུ་ལ་མཚོན་པ་ཡིན་ནའི། བཙན་བྱོལ་བོད་གཞུང་གི་ཐ་སྙད་འགྱུར་བ་བཏང་ན་ཡག་པོ་འདུག་ཟེར་ནས་བཀའ་སློབ་གནང་བ་རེད། དེའི་བཀའ་སློབ་གནང་བ་ལས་སྤྲོས་ཏེ། དངོས་སུ་ཁྲིམས་བཟོའི་ལས་དོན་ཐོག་ལ་ཞུགས་པའི་སྐབས་ལ་ཡ། དེ་ཡིན་གཅིག་མིན་གཅིག་འགྱུར་བ་བཏང་ཨ་ཟེར་བྱས་ནས་བཀའ་ཕེབས་པ་ཅིག་ངས་གོ་མ་སོང་། ཚོགས་གཙོ་གཉིས་ལ་བཀའ་ཕེབས་ཡོད་མདོག་ཁ་མ་རེད་བསམ་འདུག་སྐྱབས་མགོན་རིན་པོ་ཆེས་བཀའ་ག་རེ་ཕེབས་པ་རེད་གསུངས་པ་ཡིན་ན། སྔས་མ་བཅའ་ཁྲིམས་གཏན་ལ་ཕབ་པའི་སྐབས་ལ་བྱུང་བ་ནང་བཞིན། ད་རེས་ཡང་འགྱུར་བ་བཏང་ས་དེ་རྒྱལ་བ་རིན་པོ་ཆེ་རང་དང་འབྲེལ་བ་ཡོད་པའི་ཚིག་བརྗོད་ཅིག་རེད། དོན་ཚན་དང་པོའི་ནང་གསེས་གཉིས་པ་དང་གསུམ་པའི་ནང་ལ་ཡ། སྐྱབས་མགོན་རིན་པོ་ཆེས་འདི་འདི་གནང་དགོས་རེད་ཟེར་བྱས་ནས་ཞུ་ཡ་དེའི་ཐོག་ལ། དེ་རྒྱལ་བ་རིན་པོ་ཆེས་ཆ་ཚང་དེ་ཡོང་གི་མ་རེད་ཟེར་ནས་བཀའ་འཁྲོལ་མ་གནང་བ་ཡིན་ནའི། མང་གཙོའི་ལམ་སྲོལ་དང་འགལ་ཡ་གང་ཡང་ཡོད་མ་རེད། མང་གཙོའི་ལམ་སྲོལ་གྱི་ནང་རྒྱལ་བ་རིན་པོ་ཆེ་ཕྱིར་འཐེན་སྐྱོན་གྱི་ཡིན་ད། ད་གང་ག་ཁྱེད་རང་ཚོ་བྱེད་ཨ། དེ་གསུངས་ཚར་དུས་སྐབས་ལ། ད་ངའི་སྐོར་ཚིག་གཅིག་བྲིས་ན་འགྲིག་གི་མ་རེད་ད་གསུངས་པ་ཡིན་ནའི། དེ་མང་གཙོའི་ལམ་སྲོལ་དང་ག་རེ་བྱས་འགལ་གྱི་རེད། གལ་སྲིད་དེ་འདྲས་ཅིག་བྱུང་པ་ཡིན་ན། གང་ཟག་སྒེར་གྱི་རང་དབང་དང་ཐོབ་ཐང་བརྡལ་བཤིག་བཏང་བའི་མང་གཙོའི་ལམ་སྲོལ་དང་འགལ་བ་ཅིག་ཆགས་ཀྱི་རེད་མ་གཏོགས། གྲོས་ཚོགས་ངོས་ནས། རྒྱལ་བ་རིན་པོ་ཆེའི་ངོས་ནས་མང་གཙོའི་ལམ་སྲོལ་ལ་བརྩི་འཇོག་མེད་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་བསམ་འདུག་མང་གཙོའི་སྤྱི་ཚོགས་ཀྱི་ནང་འོས་ཐོན་བྱུང་པ་ཡིན་ནའི་ང་བྱེད་ཀྱི་མེད་ཟེར་ལབ་ཡག་དེ། མང་གཙོའི་ལམ་སྲོལ་དང་འགལ་བ་ལ་སུས་ངོས་འཛིན་བྱེད་ཀྱི་མ་རེད། གལ་སྲིད་དེ་ངོས་འཛིན་གནང་གི་ཡོད་པ་ཡིན་ན། སྤྱི་འཐུས་འོས་གཞི་ནང་ལ་ཡོད་མཁན་དགོངས་པ་ཞུ་མཁན་ཚང་མ་ལོ། མང་གཙོའི་ལམ་སྲོལ་ལ་བརྩི་འཇོག་མེད་པ་རེད་ཟེར་ནས་གསུང་གི་རེད་པས། བཀའ་བློན་ཁྲི་པའི་འོས་གཞི་ལ་སླེབས་ནས་ད་ང་བསྡད་ཀྱི་མེད་གསུང་མཁན་བྱས་ཏེ་གང་ག་ལོ། ཨན་ཌེ་མོ་ཀེ་རེ་ཊིག་རེད། མང་གཙོའི་ལམ་སྲོལ་དང་མ་མཐུན་པ་རེད་ཟེར་ནས་བཀའ་གནང་གི་རེད་པས། རིགས་པའི་གཞུང་ལུགས་དང་མཐུན་པ་ཅིག་ཐོག་ནས་དགོངས་པ་བཞེས་དགོས་པ་ཅིག་རེད་པ། རྒྱལ་བ་རིན་པོ་ཆེ་གཞུང་མང་ཚོགས་ཆེན་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསོལ་འདེབས་ཞུས་པ་ལ་ཡ་བརྩི་འཇོག་གནང་ནས་དགོངས་པ་བཞེས་བྱས་དོན་ཚན་དེ་བཞག་ན་འགྲིག་གི་འདུག་ཡིན་ན་ཡང་ཚིག་བརྗོད་འདི་བྱས་འདི་བྱས་དེ་ནམ་རྒྱུན་ངས་བེད་སྤྱོད་བཏང་ཡག་གི་ཚིག་བརྗོད་ཅིག་མིན་པ་ཡིན་ཙང་། ཨ་ནི་དེ་འགྱུར་བ་གཏང་དགོས་ཀྱི་རེད་ཟེར་བྱས་ནས། སྐྱབས་མགོན་རིན་པོ་ཆེ་དེ་ལས་ལྷག་པ་ཅིག་གང་ཡང་བཀའ་གནང་ཡོད་མ་རེད། དེའི་ནང་ལ་བཙན་བྱོལ་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་ཟེར་ཡག་གི་ཚིག་དེ། སྐྱབས་མགོན་རིན་པོ་ཆེས་བཙན་བྱོལ་སྒྲིག་འཛུགས་འམ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་རྒྱལ་སྤྱིའི་དབུ་ཁྲིད་ཁག་དང་མཇལ་འཕྲད་གནང་ཡག་དང་བཀའ་མོལ་གནང་ཡག་ཟེར་ཡག་དེ། ཕེབས་པ་ལ་བརྟེན་ནས། ཉི་མ་ཁ་ཤས་སྔོན་ནས་བགྲོ་གླེང་གནང་བསྡད་ཡག་གི་ཚིག་བརྗོད་གཞན་པ་བཅས། ཁྲིམས་བཟོའི་དབང་ཆ་ཆ་ཚང་ཡོད་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བསྐྱར་བཅོས་གནང་བ་ཅིག་རེད་མ་གཏོགས། རྒྱལ་བ་རིན་པོ་ཆེས་དེ་བསྐྱར་བཅོས་བྱས་ཟེར་ནས་བཀའ་གནང་བ་ཅིག་རྩ་བ་ནས་མ་རེད་བསམ་གྱི་ཡོད། དེ་འདྲས་སོང་བ་ཡིན་ཙང་། སྐྱབས་མགོན་རིན་པོ་ཆེ་མང་གཙོའི་ལམ་སྲོལ་ལ་ཐུགས་འདུན་མེད་པ་དང་། བརྩི་འཇོག་མ་གནང་བ་ཅིག་གི་རྨི་ལམ་ལ་ང་ཚོའི་ངོས་ནས་ངོས་འཛིན་ཞུ་གི་མེད། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཆ་མཚོན་པ་ཡིན་ནའི། སྤྱི་འཐུས་ལྷན་ཚོགས་ཀྱིས་མང་ཚོགས་ཀྱི་མངོན་འདོད་མཁྱེན་ཡག་གི་ཐབས་ཤེས་གནང་བ་རེད། མང་ཚོགས་མངོན་འདོད་བསྡུས་གནང་བ་རེད། ཡིན་ནའི་མང་ཚོགས་མངོན་འདོད་ག་འདྲས་ཅིག་ཡོད་མེད་ལ་མ་ལྟོས་པའི་ཁྲིམས་བཟོའི་དབང་ཆ་དེ་སུ་ལ་ཡོད་རེད། ཁྲིམས་བཟོའི་དབང་ཆ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། སྤྱི་འཐུས་འོས་འདེམས་བྱས་ནས་དམ་འབུལ་བྱས་ཚར་རྗེས་ལ་ཡ། ཁྲིམས་བཟོའི་དབང་ཆ་ལྷག་མ་ཅིག་གི་འོས་ཤོག་བླུག་མཁན་ཚོའི་ལག་པ་ལ་ལྷག་བསྡད་ཡ་ཅིག་ཡོད་མ་རེད། ཁྲིམས་བཟོའི་ལས་དོན་ནང་མང་ཚོགས་ཀྱིས་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱིས་མ་ཕྱིན་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་ཡོད་པ་ཡོང་གི་རེད། མང་ཚོགས་ཀྱི་འདོད་པ་མེད་པ་ཡོང་གི་རེད། གང་ལྟར། ཁྲིམས་བཟོ་ལྷན་ཚོགས་ཀྱིས་སྤྱི་མོས་མང་མོས་ཀྱི་ཐོག་ནས་ཐག་གཅོད་གནང་བ་དེ། མང་གཙོའི་ལམ་སྲོལ་དང་མཐུན་པའི་ཐག་གཅོད་ཅིག་རེད་མ་གཏོགས། དེ་མང་གཙོའི་ལམ་སྲོལ་དང་འགལ་བའི་ཐག་གཅོད་ཅིག་ཡིན་པ་ལ། ང་ཚོས་ངོས་འཛིན་ཞུ་ཐུབ་ཐབས་མེད། གལ་སྲིད་དེ་ངོས་འཛིན་ཞུ་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་སྐུ་ཚབ་ཀྱིས་མང་གཙོ་བྱེད་ཐུབ་ཡ་ཡོད་མ་རེད། ཐད་ཀའི་མང་གཙོ་གནང་ན་མ་གཏོགས། ཐད་ཀའི་མང་གཙོ་གནང་བ་ཡིན་ན། ཨ་ནི་མི་མང་གི་བསམ་ཚུལ་དེ་སླེབས་ཀྱི་རེད། སྐུ་ཚབ་ཀྱི་མང་གཙོ་གནང་ཕྱིན་ཆད་ལ་ཡ་སྐུ་ཚབ་ཚོས་གང་ཐག་བཅད་པ་དེ་མང་ཚོགས་ཀྱི་བསམ་ཚུལ་མཚོན་གྱི་ཡོད་མེད་ལ་མ་ལྟོས་པའི་མཚོན་པ་ལྟ་བུ་གཅིག་དང་། ཤིན་ཏུ་གལ་གནད་ཆེ་བའི་མང་མོས་ཐག་གཅོད་འོས་བསྡུ་གཏང་དགོས་ཡག་གི་གནས་ཚུལ་ཅིག་མིན་པ་ཡིན་ན། ཁྲིམས་བཟོ་ལྷན་ཚོགས་གང་ཐག་གཅོད་པ་དེ་མང་གཙོའི་ལམ་སྲོལ་མཐུན་པ་ཞིག་མ་གཏོགས་མང་གཙོའི་ལམ་སྲོལ་དང་འགལ་བ་ཞིག་ཡིན་པ་ལ་ངོས་འཛིན་གནང་སྟངས་ཤེས་ཀྱི་མ་རེད་ཟེར་བྱས་ནས་ཞུ་ཡ་ཡིན། གལ་སྲིད་དེ་མང་གཙོའི་ལམ་སྲོལ་དང་འགལ་བ་ཅིག་ངོས་འཛིན་གནང་བ་ཡིན་ན། གྲོས་ཚོགས་འགལ་གནང་བ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་འགལ་གནང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཡག་གི་ཐོབ་ཐང་ཡོད་རེད། རང་བཞིན་གྱི་ནུས་པ་ཡོད་རེད། དེ་ལ་བརྟེན་ནས་བཀའ་སློབ་གནང་བ་རེད། མ་ཉན་པ་ཡིན་ན་མ་ཉན་པ་རེད། དེ་ཡིན་གཅིག་མིན་གཅིག་ཉན་དགོས་བྱས་ནས་རྒྱལ་བ་རིན་པོ་ཆེ་དུས་ནམ་ཡང་དེ་སྔ་ཕན་ཆད་ལ་བཙན་བཀའ་བཏང་གནང་མྱོང་ཡོད་མ་རེད་ལ། ད་ལྟ་ཡང་གནང་ཡོད་མ་རེད། མ་འོངས་པ་ལ་གནང་གི་མ་རེད་བསམ་གྱི་ཡོད། གནས་ཚུལ་གཞན་པ་གཅིག་ལ། དུས་ཚོད་དྲི་བ་ཞེ་པོ་བྱས་ནས་ཐག་གཅོད་བྱས་སོང་ཟེར་ནས་བཀའ་གནང་གི་འདུག་དུས་ཚོད་འགྱངས་ནས་གནང་ཡ་ཡོད་པ་ཅིག་ཡིན་པ་ཡིན་ན། བདེན་པ་རེད། དུས་ཚོད་འགྱངས་མིན་ལ་མ་ལྟོས་པའི་དོན་དག་གཙོ་བོ་དེ་ད་རེས་ཐག་གཅོད་གནང་དགོས་ཡ་དེ་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེའི་སྐུ་དབང་རྩིས་སྤྲོད་གནང་ཡ་དེ་རེད། རྒྱལ་བ་རིན་པོ་ཆེའི་སྐུ་དབང་རྩིས་སྤྲོད་གནང་ཡ་དེ་ད་རིང་གློ་བུར་ཅིག་ལ་ཡ་བཀའ་གནང་སྟེ་དགོངས་པ་བཞེས་པ་ཅིག་རྩ་བ་ནས་མིན་པ་དེ་གསུང་འཕྲིན་རང་གི་ནང་ཞལ་གསལ་ཐག་ཆོད་རེད། 1969ནས་བཟུང་སྟེ་བཀའ་གནང་གི་ཡོད་ཟེར་ནས་གསུངས་པ་རེད། 69ནས་79 89 99 2009 2011 ཨ་ནི་དེ་དྲི་བ་གལ་མ་རེད་པ། ང་རང་ཚོ་གཉིད་མ་སད་པ་མ་གཏོགས། རྒྱལ་བ་རིན་པོ་ཆེའི་ངོས་ནས་དུས་ཚོད་ནང་འགན་བཞིན་པ་གནང་ཡོད་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེའི་སྐུ་དབང་དང་འབྲེལ་བ་མེད་པའི་བཅའ་ཁྲིམས་བསྐྱར་བཅོས་མགྱོགས་དྲགས་སོང་གསུངས་པ་ཡིན་ན། དེ་ཡང་བསྐྱར་བསྐྱར་བཅོས་གནང་ཆོག་གི་རེད་པ། སྐབས་14པའི་གྲོས་ཚོགས་ལ་ཁྲིམས་བཟོའི་དབང་ཚད་གང་ཡོད་པ་དེ་གྲ་མ་ཉམས་གྲུབ་མ་ཤེས་པ་སྐབས་15པའི་གྲོས་ཚོགས་ལ་ཡོད་རེད་མ་གཏོགས། སྐབས་14པའི་གྲོས་ཚོགས་ཀྱི་ཐག་བཅད་ཚར་དེ་སྐབས་15པའི་གྲོས་ཚོགས་ཀྱིས་བསྐྱར་བཅོས་བྱེད་ཡ་མེད་པའི་གནས་སྟངས་ཅིག་མ་རེད། དེ་འདྲ་ཡིན་ཙང་དུས་ཚོད་འགྱངས་ནས་བཀའ་བསྡུར་གནང་བྱས་ད་དུང་གསར་པ་ཅིག་གི་ཐོན་ཡ་ཡོད་པ་ཡིན་ན། སྐབས་15པ་སྐབས་16པ་སྐབས་17པ་སྐབས་18ག་ཚོད་ཕེབས་པ་ཡིན་ནའི་ཁྲིམས་བཟོའི་དབང་ཚད་དེ་འདྲ་མཉམ་བྱས་ནས་བསྡད་ཀྱི་རེད། ག་དུས་ཡིན་ནའི་ཡར་བཅུག་ཆོག་ཡ་ཡོད་རེད། མར་འཐེན་ཆོག་ཡ་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་དབང་རྩིས་སྤྲོད་གནང་ཡ་དེ་ཉིན་འགྱངས་ཞག་ཕུད་བྱས་ན་འགྲིག་གི་མེད་པ་ཅིག་གསལ་པོ་བྱུང་བ་ཡིན་ཙང་། དེ་ལ་བརྟེན་ནས་ད་རེས་ང་ཚོས་སྐབས་14པའི་ལས་ཡུན་མ་རྫོགས་གོང་ལ་ཡ་ཁྲིམས་བཟོའི་ལས་དོན་གྲུབ་པ་གནང་དགོས་ཡ་གི་རྒྱུ་མཚན་དེ་འདྲ་རེད། དེ་ལ་ཡ་ངས་བསམ་པ་བྱས་ན་བཀུར་ཚོགས་མཆོག་མ་འོས་པ་དང་མ་འཚམས་པ་དེ་འདྲས་གང་བྱུང་སོང་བསམ་པར་ཅིག་གི་མཐོང་གི་མི་འདུག་དེ་རྗེས་དེའི་བཀའ་ཤག་གི་མཐོང་ཚུལ་དང་དངོས་བྱུང་གི་གནས་བབ་བཅས་དེ་མདོར་བསྡུས་ཅིག་ད་རེས་འདིར་གོ་སྐབས་གནང་བ་ཡིན་ཙང་སྙན་སྒྲོན་ཞུ་ཡག་གི་འབད་བརྩོན་ཞུས་པ་ཡིན། མ་འོངས་པ་ལ་ད་དུང་གང་ཟག་སྒེར་གྱི་ཐོག་ནས་བཀུར་སྤྱི་འཐུས་རྣམ་པ་ཚོའི་ཐོག་ནས་ཚོགས་གཙོའི་ཐོག་ནས་བསྐྱར་དུ་བཀའ་འདྲི་གནང་ཡག་དེ་འདྲ་ཡོད་པ་ཡིན་ན། ག་དུས་ཡིན་ནའི་འགྲེལ་བརྗོད་གསལ་བཤད་ཞུ་ཡག་གི་འདུན་པ་ཡོད། འབད་བརྩོན་ཞུ་གི་ཡིན། ད་རེས་གསལ་བཤད་ཞུ་ཡག་གི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡག་ཡིན། དཔལ་ལྡན་ཚོགས་གཙོ་མཆོག ༸གོང་ས་མཆོག་དབུ་ཁྲིད་པའི་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་མི་ལོ་30ལྷག་ཅིག་ག་རེ་ཟེར་ན་ནི་དབུ་མའི་ལམ་གྱི་སྲིད་བྱུས་དང་ག་ཚོད་རེད་ལངས་ཕྱོགས་དེ་ལ་མུ་མཐུད་ཤར་བསྐྱོད་གནང་ཡོད་རེད། ད་ལྟའི་ཆ་ལ་ཡིན་ན་གོང་ས་མཆོག་ཕྱིར་བགྲེས་ཕེབས་པ་དང་ནི་གཞུང་ས་དགའ་ལྡན་ཕོ་བྲང་དུ་སྒོ་བརྒྱབ་ཡོད་དུས། ཨ་ནི་འབྱུང་འགྱུར་ད་ག་ཚོད་རེད་གཞོན་སྐྱེས་མང་པོ་ཞིག་འཚར་ལོངས་བྱུང་ཡོང་དུས་ཨ་ནི་དབུ་མའི་ལམ་གྱི་ལངས་ཕྱོགས་དེ་ལ་ཡང་འགྱུར་བ་འགྲོ་གི་རེད་མ་རེད་ཞུ་ཡ་གཅིག་དང་། ཨ་ནི་གཉིས་པ་དེ་དེ་ཡིན། ད་དུང་མུ་མཐུད་ནས་གལ་སྲིད་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་མི་ལོ་100ཙམ་འདུག་ལྷག་པ་ཡིན་ན། ཨ་ནི་བཙན་བྱོལ་བོད་མིའི་ཨ་ནི་སྐྱབས་བཅོལ་བའི་གནས་བབ་དེ་ལ་ཡང་ཨ་ནི་འགྱུར་བ་ག་འདྲ་འགྲོ་གི་རེད་ཟེར་ཞུ་ཡ་དེ་ཡིན། ཐུགས་རྗེ་གནང་། ད་ལྟ་ཁྱེད་རང་གིས་དྲི་བ་གནང་པའི་སྐབས་ལ་ཡ། བེད་སྤྱོད་གནང་པའི་བརྗོད་ཚིག་ཁ་ཤས་ད་དུང་ཏོག་ཙམ་ཞིག་གསལ་པོ་བཟོ་དགོས་ཡ་གི་གནད་འགག་འདུག་བསམ་གྱི་འདུག་གང་ཡིན་ཟེར་ན། ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་ཡ་ཚིག་ཆུང་ཆུང་ཅིག་ནས་གལ་ཆེན་པོ་དང་མཚམས་རེ་དེ་ཚིག་ཆུང་ཆུང་དེའི་གོ་བ་ནོར་ཡག་གི་ཉེན་ཁ་ཡོད་པ་ཞིག་རེད། སྐྱབས་མགོན་རིན་པོ་ཆེ་ད་ལྟའི་གནས་སྐབས་ལ་ཆབ་སྲིད་དང་འབྲེལ་བ་ཡོད་པའི་སྐུ་དབང་ཡོངས་སུ་རྫོགས་པ་དེ་མང་ཚོགས་ཀྱི་ཡོན་ཏན་བྱས་པའི་དབུ་ཁྲིད་ཚོ་ལ་རྩིས་སྤྲོད་གནང་གྲུབ་པ་རེད། དེ་ཡིན་ཙང་དེའི་དབང་ཆ་ཆ་ཚང་རྩིས་སྤྲོད་གནང་པའི་གནས་སྟངས་ཅིག་རེད་མ་གཏོགས་ཕྱེད་རྒས་ཡོལ་ཟེར་ཡ་ད་བེད་སྤྱོད་གནང་གི་ཡོད་མ་རེད། སྤྱིར་བཏང་ནས་བགྲེས་ཡོལ་དང་ཕྱེད་བགྲེས་ཡོལ་ཟེར་ཡ་སྔས་མ་དེ་བ། ཚིག་དེ་བེད་སྤྱོད་གནང་བ་རེད། དེ་ཡིན་ན་ད་རེས་དངོས་སུ་འགྱུར་བ་ཕྱིན་པའི་སྐབས་ལ། དཔེར་ན། སྐྱབས་མགོན་རིན་པོ་ཆེའི་དབང་ཆ་རྩིས་སྤྲོད་གནང་ཡག་གི་སྐོར་ལ། 2011ཕྱི་ཟླ་3པའི་ཚེས་14ཉིན་མོ་དེ་སྐབས་14པའི་གྲོས་ཚོགས་ལ་གསུང་འཕྲིན་ཕེབས་པ་རེད། སྐབས་14པའི་གྲོས་ཚོགས་ལ་གསུང་འཕྲིན་ཕེབས་པ་དེའི་ནང་ལ་ཕྱེད་བགྲེས་ཡོལ་དང་བགྲེས་ཡོལ་གྱི་ཚིག་རྩ་བ་ནས་བེད་སྤྱོད་གནང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་ན་རིམ་གྱིས་བོད་ཀྱི་ཆབ་སྲིད་ཀྱི་སྐུ་དབང་བཞེས་ཀྱི་མེད་པ་དེ་སྐུ་དབང་ཆ་ཚང་རྩིས་སྤྲོད་གནང་ཡག་གི་གནས་ཚུལ་དེ་གསུངས་པ་རེད། བྱས་ཙང་དེ་ཡིན་ཙང་ད་ལྟ་ཕྱེད་བགྲེས་ཡོལ་དང་བགྲེས་ཡོལ་ཟེར་ཡག་གི་ཚིག་དེ། ད་རེས་ཀྱི་འགྱུར་བ་འདིའི་ཐོག་ལ་བེད་སྤྱོད་བཏང་ཡག་གི་ཚིག་ཅིག་ཆགས་ཡོད་མ་རེད། ད་ག་ནང་བཞིན་དགའ་ལྡན་ཕོ་བྲང་སྒོ་བརྒྱབ་པ་རེད་གསུང་ཡ་དེ་འགྲིག་ཡོད་མ་རེད། དགའ་ལྡན་ཕོ་བྲང་སྒོ་བརྒྱབ་ཡོད་མ་རེད། དགའ་ལྡན་ཕོ་བྲང་དེ་རྒྱལ་བ་སྐུ་ཕྲེང་14པའི་བླ་བྲང་གི་ངོ་བོ་ལ་ཕྱིན་པ་རེད། རྒྱལ་བ་ལྔ་པ་ནས་ད་ལྟ་བར་དུ། བླ་བྲང་དང་གཞུང་སྐྱིད་སྡུག་གཅིག་པ་རེ་ཆགས་ཕྱིན་པ་རེད་བ། རྒྱལ་བ་ལྔ་པས་བོད་ཀྱི་ཆབ་སྲིད་མ་བཞེས་གོང་ནས། རྒྱལ་བ་སྐུ་ཕྲེང་གཉིས་པའི་སྐབས་ནས་དགའ་ལྡན་ཕོ་བྲང་ཟེར་ཡ་དེ་འགོ་བཙུགས་པ་རེད། དགེ་འདུན་རྒྱ་མཚོ་གིས་དབུ་བཙུགས་པའི་དགའ་ལྡན་ཕོ་བྲང་དེ། དགེ་འདུན་རྒྱ་མཚོ་དང་བསོད་ནམས་རྒྱ་མཚོ་དང་དེ་ཚོའི་སྐབས་ལ་ཡ་དགའ་ལྡན་ཕོ་བྲང་རང་རེད་མ་གཏོགས་བོད་གཞུང་དགའ་ལྡན་ཕོ་བྲང་མ་རེད། ངག་དབང་བློ་བཟང་རྒྱ་མཚོའི་སྐབས་ལ་བོད་གཞུང་དེ་སྐྱབས་མགོན་རིན་པོ་ཆེའི་ཕྱག་ལ་སླེབས་པ་ཡིན་ཙང་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཡ་དེ་ཆགས་པ་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེའི་བོད་གཞུང་གི་མཛད་འགན་བཞེས་ཡ་མཚམས་འཇོག་བྱས་པ་ཡིན་ཙང་། དགའ་ལྡན་ཕོ་བྲང་དེ་གཞུང་གི་མིང་ནས་ཕར་ཕྱིར་བསྡུ་གནང་བ་རེད། དེ་བླ་བྲང་གི་མིང་ནས་བསྐྱར་ཆགས་པ་རེད། བྱས་ཙང་མ་འོངས་པ་ལ་ཡ་སྐུ་སྒེར་ཡིག་ཚང་གི་ལས་ཤོག་དང་ཞལ་བྱང་དེ་ཚོ་ལ་མཇལ་བ་ཡིན་ན། དགའ་ལྡན་ཕོ་བྲང་ཟེར་ཡ་དེ་ད་ལྟ་བསྡད་ཡོད་རེད། དགའ་ལྡན་ཕོ་བྲང་སྒོ་རྒྱག་ཡ་སྐད་ཆ་གང་ཡང་ཡོད་མ་རེད། དགའ་ལྡན་ཕོ་བྲང་དང་བོད་གཞུང་གཉིས་ཀྱི་འབྲེལ་བ་དེ་ཆད་པ་རེད་མ་གཏོགས། དགའ་ལྡན་ཕོ་བྲང་གི་རྒྱུན་དེ་མུ་མཐུད་ནས་བསྡད་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེའི་དགོངས་འཆར་དང་རེད། དེ་ཡིན་ན་མཐའ་མའི་གཏན་འབེབས་དེ་གཞིས་བྱེས་བོད་མི་མང་ཚོགས་ཀྱིས་གཏན་འབེབས་བྱས་པའི་སྲིད་བྱུས་ཅིག་རེད། ད་ལྟ་ངས་དུས་ཚོད་ཐུང་ཐུང་ནང་ཆ་ཚང་འགྲེལ་བརྗོད་བྱེད་ཡ་ཁག་པོ་རེད་དེ། ངས་དེབ་ཅིག་ལ་ཁ་འཕངས་བཞག་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ཀྱི་ངོ་བོ་དང་། དེའི་གྲུབ་འབྲས་ཟེར་ཡག་དེབ་གསལ་པོ་ཅིག་ ཡང་དེབ་དེ་ལས་ཐུ་བ་དེབ་ལྗང་ཁུ་ཅིག་ཕྱི་དྲིལ་ལས་ཁུངས་ནས་པར་བརྒྱབ་ཡོད་རེད། དེ་གཟིགས་དང་། དབུ་མའི་ལམ་གྱི་སྲིད་བྱུས་དང་པོ་ག་འདྲས་བྱས་ནས་བྱུང་བ་རེད། མང་གཙོའི་ལམ་ནས་མང་ཚོགས་ག་འདྲས་ག་འདྲས་བྱས་ནས་གཏན་ལ་ཕབ་པ་རེད། བསྐྱར་ལྡབ་ཡང་ལྡབ་བྱས་ནས་ག་འདྲས་བརྟན་པོ་ཆགས་པ་རེད། སྤྱིར་བཏང་དབུ་མའི་ལམ་གྱི་སྲིད་བྱུས་ནང་དོན་གཏན་འཁེལ་ཡ་དེ་74ལོར་གཏན་འཁེལ་བ་རེད། 79ལོ་ལ་ཡོངས་གྲགས་ཆགས་པ་རེད། དེ་ནས་བྱས་ནས་ད་ལྟ་བར་དུ་དེའི་ཐོག་ལ་འགྱུར་བ་ཡང་མང་པོ་ཕྱིན་པ་རེད། ཡིན་ནའི་ད་ལྟ་བར་དུ་དེ་འདུག་མུ་མཐུད་ནས་བཟུང་བྱས་ཡོང་བ་རེད། དེ་རྒྱལ་བ་རིན་པོ་ཆེས་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་མ་གནང་པའི་རྒྱུ་མཚན་གྱིས། དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་འགྲོ་དགོས་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེ་རྒྱལ་བ་རིན་པོ་ཆེ་མི་གཅིག་གིས་བརྒྱ་ཁ་གཅིག་གཅོད་བྱས་ནས་གཏན་ལ་ཕབ་པའི་སྲིད་བྱུས་ཅིག་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་མང་མོས་ཐག་གཅོད་འོས་བསྡུའི་སྔོན་འགྲོའི་ཚོགས་ཆེན་ཁག་དམིགས་བསལ་ཚོགས་ཆེན་རིམ་པ། བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་རིམ་པ་དེ་ཚོ་ཚང་མའི་ནང་ལ་མི་མང་གི་མངོན་འདོད་དང་བསྟུན་ནས། རྒྱ་ཆེ་མང་ཚོགས་ཀྱི་ཚད་མཐོ་པོའི་མང་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཡིན་དུས། འགྱུར་བ་ཕྱིན་པ་ཡང་མང་ཚོགས་ཀྱི་མངོན་འདོད་ཀྱི་ཐོག་ནས་འགྱུར་བ་འགྲོ་དགོས་ཡ་ཅིག་མ་གཏོགས། འགོ་ཁྲིད་རེ་ཟུང་གིས་འགྱུར་བ་བཏང་ཐུབ་ཡ་གི་སྲིད་བྱུས་ཅིག་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ལས་སླ་པོ་བྱས་ནས་འགྱུར་བ་བཏང་ཐུབ་ཡ་གི་སྲིད་བྱུས་མ་རེད། གལ་སྲིད་འགྱུར་བ་འགྲོ་གི་ཡོད་ན་དམིགས་བསལ་ཚོགས་ཆེན་འམ་མང་མོས་ཐག་གཅོད་འོས་བསྡུ་དེ་འདྲའི་གང་རུང་ཅིག་ཐོག་ནས་འགྱུར་བ་འགྲོ་དགོས་ཡ་ཅིག་རེད། དེ་འདྲ་ཡིན་ཙང་དེ་འདྲའི་འགྱུར་བ་འགྲོ་གི་ཡོད་པ་ཅིག་ད་ལྟ་ང་ཚོས་ཡོང་རྒྱུ་འདས་པའི་ལོ་15 20 50དེ་འདྲའི་ནང་འགྱུར་བ་འགྲོ་གི་རེད་བསམ་གྱི་གནས་ཚུལ་མཐོང་གི་མི་འདུག་ད་དུང་དེ་ལས་གཞན་པའི་གནས་ཚུལ་གཅིག་ལ་ཡ། དབུ་མའི་ལམ་གྱི་སྲིད་བྱུས་འགྱུར་བ་འགྲོ་དགོས་ཀྱི་ཡོད་ན། དེ་ལས་ལྷག་པའི་སྲིད་བྱུས་གཞན་པ་ཅིག་དགོས་ཀྱི་རེད་པ། སྲིད་བྱུས་ཁྱོན་ནས་མེད་པ་བྱས་ནས་བསྡད་ཐུབ་ཀྱི་མ་རེད་པ། བྱས་ཙང་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་འགྱུར་བ་བཏང་ཡག་གི་དགོས་མཁོ་ཅིག་གི་གཟིགས་པ་ཡིན་ན་མང་ཚོགས་ནས། ད་དབུ་མའི་ལམ་གྱི་སྲིད་བྱུས་འདི་ལས་སྲིད་བྱུས་འདི་འདྲས་ཅིག་བཟུང་ན། ཡག་ག་དང་ནུས་པ་ཆེ་བ་རེད་ཟེར་ཡ་ཅིག་སྟོན་དགོས་རེད་པ། ད་ད་ལྟ་བར་དུ་འདས་པའི་ལོ་34རིང་ལ་ཡ། མང་ཚོགས་ལ་བསམ་ཚུལ་ག་དུས་བསྡུས་པའི་སྐབས་ལ་ཡིན་པ་ཡིན་ནའི། དབུ་མའི་ལམ་གྱི་སྲིད་བྱུས་འགྱུར་བ་གཏང་དགོས་ཀྱི་རེད་གསུང་མཁན་དེ་འདྲས་ཡོད་རེད་དེ། གསུང་མཁན་དེ་ཚོའི་ངོས་ནས་འགྱུར་བ་བཏང་ནས་ད་སྲིད་བྱུས་གསར་པ་འདི་འདྲས་ཅིག་ཟིན་དགོས་རེད་ཟེར་ཡ་གི། ལག་ལེན་འཁེལ་ཐུབ་ཡ། དངོས་དོན་དང་མཐུན་པ་དེ་འདྲའི་སྲིད་བྱུས་གསུང་མཁན་ཅི་ཡང་བྱུང་ཡོད་མ་རེད། ད་མ་འོངས་པ་ལ་ང་ཚོས་འདུག་ཚོད་དཔག་བྱས་བལྟས་པ་ཡིན་ན། ཡོང་ཆོག་ཆོག་ཡོད་མ་རེད་བསམ་འདུག་གང་ཡིན་ཟེར་ན། རྒྱལ་སྤྱི་དང་རྒྱལ་ནང་གཉིས་ཀའི་ཆབ་སྲིད་ཀྱི་གནས་བབ་འོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལས་གཞན་པའི་དེ་ལས་ལྷག་པའི་སྲིད་བྱུས་གཞན་པ་ཅིག་གི་བཙལ་ནས་རག་ཡ་མེད་པ་རེད། དེ་འདྲ་སོང་བ་ཡིན་ཙང་ཇི་སྲིད་ཀྱི་བར་དུ་འདི་ལས་ལྷག་པའི་སྲིད་བྱུས་དེ་ཡི་ད་ག་ཚོད་ག་རེ་ཞུ་དགོས་རེད། རྨི་ལམ་ཙམ་མ་ཡིན་པ། ལག་ལེན་ལ་འཁེལ་ངེས་ཤིན་པ། དེ་རིང་སང་ཉིན་དབྱིན་ཇིའི་སྐད་ལ་ཡ། Pragmatism། Realistic ཅིག་དགོས་རེད་པ། དེ་འདྲས་ཀྱི་སྲིད་བྱུས་དེ་ལས་གཞན་པ་ཅིག་རག་ཐུབ་ཡ་ཅིག་ང་ཚོ་གས་མཐོང་གི་མི་འདུག་བ། དེ་ཡིན་ཙང་ཨ་ནི། འགྱུར་བ་འགྲོ་ཡག་གི་གོ་སྐབས་དེ་ཞེ་དྲག་ཉུང་ཉུང་རེད་བསམ་གི་ཡོད། ལྷག་པར་དུ་ང་ཚོས་གསལ་པོ་བྱས་ཤེས་དགོས་ཡ་ཅིག་ལ་སྐྱབས་མགོན་རིན་པོ་ཆེས་རྒྱལ་ཁབ་དང་འཛིན་སྐྱོང་གི་དབུ་ཁྲིད་གནང་དང་མ་གནང་དེ་དང་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་དང་མ་འཁྱོངས་དེ་གཉིས་པོ་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད། ཁོ་གཉིས་ལོགས་ཀ་ཕྱེ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེའི་བཙན་དབང་གིས་བྱས་ནས་མར་བསྐོས་བཞག་པ་ཞིག་མ་རེད་ལ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་མ་གནང་བའི་དབང་གིས་དབུ་མའི་ལམ་སྲིད་བྱུས་འགྱུར་བ་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། དེ་འགྱུར་བ་ཕྱིན་པ་ཡིན་ན་ཁོ་རང་ཁོ་རང་རང་དབང་གི་ཐོག་ནས་འགྱུར་བ་འགྲོ་དགོས་ཡ་ཅིག་རེད་མ་གཏོགས་དེ་སྐུ་མདུན་གྱི་དབུ་ཁྲིད་ཡོད་མེད་ལ་ཡ་འབྲེལ་བ་ཡོད་མ་རེད་ཞུ་ཡ་ཡིན། བཙན་བྱོལ་ད་ལྟ་བོད་ནས་ཡོང་མཁན་མང་པོ་ཅིག་གིས་ད་བསམ་བློའི་ནང་ལ་སྔོན་མ་ཡིན་ན་ཡུལ་གྱར་སྲིད་གཞུང་ཟེར་བྱས་ད་བོད་གཞུང་ད་ལབ་ཡོད་མེད་ངས་ཤེས་ཀྱི་མེད། དེ་ཡིན་ན་ཡུལ་གྱར་སྲིད་གཞུང་ཟེར་བྱས་སྐྱབས་ཅིག་རེ་བ་བཅོལ་བསྡད་ས་ཞིག་དང་དེ་འདྲའི་ཁོ་རང་ཚོ་གི་དེ་འདྲའི་ཅིག་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་ཡོད་ལབ་དེ་ད་ཁོ་ཚོའི་སེམས་ནང་ཐ་སྙད་དེའི་དབང་གིས་ནི་ད་བོད་གཞུང་མེད་པ་ཆགས་ལབ་མཁན་དེ་འདྲ་མི་ཤེས། མིང་ཁོ་རང་འགྱུར་བ་བཏང་ཙང་ནི་བོད་གཞུང་ཁོ་རང་ཡོད་མ་རེད་ལབ། དེ་འདྲའི་གི་གནས་ཚུལ་འོག་ལ་ནི་རྨོངས་བསྡད་ཡོད་ཅིག་གི་དེ་གི་དོགས་པ་དེ་སེལ་མ་ཤེས། སྐྱབས་མགོན་རིན་པོ་ཆེ་1959ལོ་ཕྱི་ཟླ་3པའི་ཏ་རིག་17གྱི་མཚན་ནག་གུང་དེ་ནོར་བུ་གླིང་ག་ནས་ཕྱི་ཐོག་ཐོན་པ་རེད། ནོར་བུ་གླིང་ག་ནས་ཕྱི་ཐོག་ཐོན་པའི་སྐབས་ལ། རྒྱ་གར་ལ་ཕེབས་དགོས་ཡོང་པའི། རྒྱ་གར་ལ་ཕེབས་དགོས་པ་ཅིག་ཆགས་ཀྱི་རེད་དགོངས་པའི་ཚོད་དཔག་བཀའ་ཤག་དང་གཞུང་གི་སྲིད་བྱུས་བ་ཚོ་ལ་ཐེབས་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ད་དགོངས་ཀྱི་ཡོད་ཀྱི་རེད་བ། ད་ལྷོ་ཁ་བར་དུ་ཕེབས་ནས་ཨ་ནི་ལྷོ་ཁ་ནས་བསྐྱར་དུ་རྒྱ་མི་དང་བཀའ་མོལ་གནང་ཡ་ཡོང་གི་རེད་དགོངས་པ་ར་ཅིག་གི། དེ་འདྲས་ཅིག་གི་ཐོག་ནས་ལྷ་ས་ནས་ཉི་འོད་བྱས་ནས་ལྷོ་ཁ་ལ་ཕེབས་པ་རེད། ལྷོ་ཁ་དེ་དུས་ཆུ་བཞི་སྒང་དྲུག་དང་བླངས་དམག་གིས་ལྷོ་ཁ་ཆ་ཚང་ར་བ་ཟིན་བྱས། རྒྱ་མི་གི་དམག་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། དམག་མི་ཉུང་ཉུང་ཅིག་ཡོད་པ་དེ་རྩི་ཐང་ཟེར་ཡག་གི་ཁོང་ཚོའི་དམག་སྒར་ནང་ལ་དཔེ་མཐའ་བསྐོར་ནས་ཕྱི་ལོགས་ལ་ཐོན་ས་མེད་པ་བྱས་བཀག་བསྡད་ཡོད། དེ་མ་གཏོགས་ལྷོ་ཁ་གང་ག་གཙང་མ་རེད། དེ་ཡིན་ཙང་ད་ལྷོ་ཁ་ཕྲན་བུའི་ས་ཆ་གཙང་བ་དང་བཙན་པ་ལ་བརྩིས་ནས། ནོར་བུ་གླིང་ག་ནས་ལྷོ་ཁར་བཅུག་ན་ལྷོ་ཁར་བཅུག་ན་ད་ག་གཡུལ་རྒྱལ་ལྷུན་རྩེ་རྫོང་ཟེར་ཡག་གི་རྫོང་དེ་ནང་ལ་གཞུང་སྤོས་པའི་གསལ་བསྒྲགས་ཅིག་གནང་བ་རེད། རྒྱལ་ས་ལྷ་ས་ལ་ཡོད་པའི་བོད་གཞུང་དེ་ད་ལྷོ་ཁ་གཡུལ་རྒྱལ་ལྷུན་རྩེ་རྫོང་ལ་སྤོས་པ་ཡིན། གཡུལ་རྒྱལ་ལྷུན་རྩེ་རྫོང་ནས་ཡར་བྱེས་ཀྱི་གཞུང་བཙུགས་གནང་བ་ཡིན་ཟེར་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་གནང་ཡོད་རེད། ད་ལྷུན་རྩེ་རྫོང་ལ་ཉི་མ་གཉིས་གསུམ་ཅིག་མ་གཏོགས་བཞུགས་ཡ་བྱུང་ཡོད་མ་རེད། དེ་ནས་ཡང་དེ་ནས་ཕེབས་དགོས་བྱུང་། ད་མཐའ་མ་རྒྱ་གར་ལ་ཕེབས་པ་རེད་བ། ད་རྒྱ་གར་ལ་ཕེབས་པའི་རྗེས་ལ་ཡ། རྒྱ་གར་གཞུང་དང་བོད་གཞུང་གི་བར་ལ་ནང་དོན་གོ་རྟོགས་ག་རེ་ཡོད་རེད། ཨན་ཌར་སི་ཊེན་ཌིང་ག་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཕྱག་ལས་གནང་ཡ་ཡོངས་སུ་རྫོགས་པ། བཀའ་ཤག་གི་ལས་དོན་བྱེད་ཕྱོགས་ཡོངས་སུ་རྫོགས་པ། སྒྲིག་འཛུགས་ཀྱི་ག་རེ་ཡོད་པ་བཅས་གང་ག་ཆ་ཚང་ང་ཚོ་རྒྱ་གར་ནང་བྱས་ན་འགྲིག་གི་ཡོད་རེད། ཡིན་ནའི་དེ་ལ་ཡ་བཙན་བྱོལ་བོད་གཞུང་ཟེར་ཡག་གི་ཐ་སྙད་དེ་བེད་སྤྱོད་མི་བྱེད་ཡག་གི་ཨན་ཌར་སི་ཊེན་ཌིང་དེ་རེད། ཐ་སྙད་དེ་བེད་སྤྱོད་མི་བྱེད་ཡག་སྤྱི་ཟླ་4པའི་ཏ་རིག་24ཉིན་མོ་དེ་ཇོ་ཧར་ལཱལ་ནེ་རུ་མ་སུ་རི་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ལ་བཅར་གནང་བ་རེད། མཇལ་ཁ་ལ་བཅར་གནང་བའི་སྐབས་ད་ཞེ་དྲག་ཐུགས་ལྷོད་ལྷོད་བྱས་ནས་ཆུ་ཚོད་3-4ཅིག་གི་སྐུ་མདུན་ལྷན་རྒྱས་ལ་བཀའ་མོལ་གནང་ནས་བཞུགས་པ་རེད། བྱས་ཙང་དེ་ཞུ་དུས་སྐབས་ལ་སྐུ་མདུན་ནས་བྱུང་རིམ་དེ་མར་བཀའ་གནང་ནས། ང་ཚོ་ལྷ་ས་ནས་ཨ་ནི་གཡུལ་རྒྱལ་ལྷུན་རྩེ་རྫོང་ལ་གཞུང་ཚུར་སྤོས་པ་ཡིན། ཨ་ནི་ཕ་གིར་མ་གནས་པ་བྱས་ནས་ད་ད་ལྟ་རྒྱ་གར་ལ་ཚུར་སླེབས་ཡོད་རེད་ཟེར་བྱས་ནས་བཀའ་གནང་བའི་སྐབས་ལ་ཡ། ནེ་རུ་ལམ་སང་འདྲོགས་ནས་རྐུབ་བཀྱག་སྒང་ལག་པ་ཞིག་ད་བཏབ་བྱས། འདི་བཙན་བྱོལ་གཞུང་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ད། ལྷུན་རྩེ་རྫོང་ནས་འདིའི་བར་དུ་སྤོས་པ་ཡིན་ཟེར། འདི་བཙན་བྱོལ་གཞུང་ང་ཚོས་ངོས་ལེན་བྱེད་ཀྱི་མ་རེད་ཟེར་བྱས་ནས་ནེ་རུ་དེ་ཞུས་པ་རེད། ནེ་རུ་དེ་ཞུ་དུས་སྐབས་ལ་སྐུ་མདུན་ནས། ངས་འདི་བཙན་བྱོལ་གཞུང་ཡོད་ཟེར་ནས་ལབ་ཀྱི་མེད་ད། ང་ཚོ་ཚུར་ཡོང་ལུགས་ཡོང་སྟངས་དེ་ལྷ་ས་ནས་ལྷུན་རྩེ་རྫོང་ལ་ཡོང་པ་རེད། ཨ་ནི་ལྷུན་རྩེ་རྫོང་ནས་འདིར་ཚུར་སླེབས་པ་རེད། དེ་བྱུང་བ་དེ་ཤེས་ཀྱི་ཡོད་མ་གཏོགས། བཙན་བྱོལ་གཞུང་ངོས་ལེན་བྱེད་རོགས་ཟེར་ནས་ངས་ཁྱེད་རང་ལ་ལབ་ཀྱི་མེད་ད་ཟེར་ནས་འདུག་བཀའ་གནང་ཡོད་རེད། ད་དེའི་ཉི་མ་ཁ་ཤས་ཅིག་གི་སྔོན་ལ་ཡིན་ན། ཉི་མ་ཁ་ཤས་ཅིག་གི་རྗེས་ལ་ཡིན་ན། གང་ཅི་སྤྱི་ཟླ་4པའི་ཟླ་མཇུག་5པའི་ཚེས་ཞག་དེ་འདྲའི་ཅིག་ལ་རེད། སྐྱབས་མགོན་རིན་པོ་ཆེ་མ་སུ་རི་ལ་ཡ། གསར་འགོད་གསལ་བསྒྲགས་དང་པོ་དེ་གནང་བ་རེད། གསར་འགོད་གསལ་བསྒྲགས་དང་པོ་དེ་གནང་དུས་སྐུ་མདུན་ནས་ག་རེ་གསུངས་ཡོད་རེད་ཟེར་ན། ང་དང་ངའི་བཀའ་ཤག་གང་དུ་ཡོད་པ་དེར། བོད་མི་ས་ཡ་6གིས་བོད་ཀྱི་ཁྲིམས་མཐུན་གྱི་གཞུང་ཡོད་པ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། ཅེས་འདི་བཀའ་གནང་བ་རེད། ད་དེ་ཚིག་འདི་ཆ་ཚང་ཧ་གོ་དགོས་རེད་ད། ང་དང་ངའི་བཀའ་ཤག་གང་དུ་ཡོད་པ་དེར། བོད་མི་ས་ཡ་6གིས་ཁྲིམས་མཐུན་གྱི་གཞུང་དེ་ཡོད་པ་ཁོང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད། བོད་མི་ས་ཡ་6གིས་ཁོ་རང་ཚོའི་ཁྲིམས་མཐུན་གྱི་གཞུང་དེ་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་བཀའ་ཤག་ག་པར་ཡོད་པ་དེ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ནའི་ང་ཚོའི་ངོས་ནས་ རྒྱ་གར་ལ་ཡ་དེ་ངོས་འཛིན་བྱེད་དགོས་ལབ་གི་ཡོད་མ་རེད། ང་ཚོའི་ངོས་ནས་ཕྱིའི་རྒྱལ་ཁབ་ཚོ་ལ་ཡ་དེ་ངོས་འཛིན་བྱེད་དགོས་ལབ་གི་ཡོད་མ་རེད། གཞུང་ཟེར་ཡ་དེ་ཁྲིམས་མཐུན་ཡིན་མིན་དང་། ཚད་ལྡན་པ་ཡིན་མིན་དེ་ག་པར་བལྟ་དགོས་རེད་ཟེར་ན། རྒྱལ་ཁབ་དེ་རང་གི་མི་མང་གིས་ག་རེ་ཁས་ལེན་བྱེད་ཀྱི་ཡོད་རེད། དེ་ལ་གཙོ་བོ་རག་ལས་པ་ཞིག་རེད། བོད་མི་ས་ཡ་དྲུག་གིས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེའི་བཀའ་ཤག་ལ་ཡ། ཁོ་རང་ཚོའི་ཁྲིམས་མཐུན་གྱི་གཞུང་ཡིན་པ་ངོས་ལེན་བྱེད་ཀྱི་མེད་ན། མཉམ་འབྲེལ་རྒྱལ་ཚོགས་ཀྱིས་མཚོན་པའི་རྒྱལ་ཁབ་མང་པོས་ང་ཚོ་བཙན་བྱོལ་གཞུང་ངོས་ལེན་བྱེད་ཀྱི་ཡོད་པས་ནི་དེ་ཕན་ཐོགས་གང་ཡང་ཡོད་མ་རེད། ལེ་ཇི་ཊི་མེ་སི་དེ་རག་གི་མ་རེད། ང་རང་ཚོའི་མི་གིས་བཙན་བྱོལ་གཞུང་ལ་ཁས་ལེན་བྱེད་ཀྱི་ཡོད་པ་ཡིན་ན། ཕྱི་ལོགས་ཀྱི་མི་སུ་གང་གིས་ཁས་མ་ལེན་པ་ཡིན་ནའི། ང་ཚོའི་ཁྲིམས་མཐུན་གྱི་གནས་བབ་དེ་བརླག་གི་མ་རེད། བསྡད་ཀྱི་རེད། ད་བྱུང་རིམ་དེ་ཤེས་སོང་ང་། དེ་འདྲ་ཡིན་ཙང་རྒྱ་གར་གཞུང་དང་བོད་གཞུང་གི་བར་ལ་ཡ་མོས་མཐུན་ག་རེ་བྱུང་ཡོད་རེད་ཟེར་ན། ཐ་སྙད་དེ་Central Tibetan Administration of His Holiness the Dalai Lama། འོ་དེ་བེད་སྤྱོད་བཏང་གི་ཡིན། བྱས་ནས་59ནས་བཟུང་ད་ལྟ་བར་ཐ་སྙད་དེ་འགྱུར་བ་མེད་པ་བེད་སྤྱོད་བཏང་བཏང་བཞིན་པ་རེད། ཐ་སྙད་དེ་ལ་ཡང་རྒྱལ་སྤྱིའི་ནང་ལ་ཡང་རྩོད་པ་ཡོད་མ་རེད། རྒྱ་གར་ནང་ལ་རྩོད་པ་ཡོད་མ་རེད། རྩོད་མེད་ཡོངས་གྲགས་ཀྱི་ཐ་སྙད་ཅིག་རེད། འདས་པའི་ལོ་51ཀྱི་རིང་ལ་རྒྱ་གར་དབུས་གཞུང་། མངའ་སྡེ་གཞུང་། གཞུང་འབྲེལ་མ་ཡིན་པའི་ཚོགས་པ། ཞི་བའི་སྤྱི་ཚོགས་ཚང་མའི་ནང་ལོགས་ལ་ཡ། བཙན་བྱོལ་བོད་གཞུང་གི་མིང་དེ་དབྱིན་ཇི་སྐད་ཀྱི་ཐ་སྙད་ནང་ལ་CTA། Central Tibetan Administration ཟེར་ཡ་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། དེ་གང་གའི་ཡིན་ཤག་ཤག་རེད་མ་གཏོགས་དེ་ལ་ཡ་རིང་ཐུང་དང་ནེར་ནུན་གང་ཡང་མེད་པ་རེད། ད་ཡིན་ནའི་བོད་སྐད་ལ་མང་ཆེ་བ་ཅིག་ལ་བཙན་བྱོལ་བོད་གཞུང་ཟེར་ནས་བྲིས་ཡོད་རེད། ཁ་ཤས་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ནས་རེད། དེ་འདྲའི་འདྲ་མི་འདྲ་བྲིས་སྟངས་ཁ་ཤས་བྱུང་བ་རེད། ལྷག་པར་དུ་ང་ཚོས་91གི་ལོ་གཏན་ལ་ཕབ་པའི་བཅའ་ཁྲིམས་ཀྱི་ནང་ལ་བཙན་བྱོལ་བོད་གཞུང་ཟེར་དེ་རང་བྲིས་ཡོད་རེད། ཡིན་ནའི་དེ་དབྱིན་ཇི་སྐད་ལ་བསྒྱུར་བའི་སྐབས་ལ་CTA ཆགས་ཀྱི་རེད་མ་གཏོགས། Tibet Government in Exile ཟེར་དེ་ཆགས་ཀྱི་ཡོད་མ་རེད། དེ་བེད་སྤྱོད་བཏང་གི་ཡོད་མ་རེད། 70མ་རེད། 68། 68། 69། ང་ཌལ་ཧོ་སི་ལ་ཡོད་པའི་སྐབས་ལ། སྐུ་མདུན་ནས་ཐེངས་གཅིག་དགོངས་པ་བཞེས་ནས། ད་མ་འོངས་པ་ལ་ཡ་ང་ཚོའི་སྒྲིག་འཛུགས་དེ་བརྟན་པོ་གནས་དགོས་ཡ་ཅིག་ཡིན་ཙང་། བཙན་བྱོལ་གཞུང་གི་ཚབ་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རྒྱ་གར་གྱི་ནང་ལ་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་ངོ་བོ་ལ་བསྒྱུར་ན་ཡག་པོ་མེད་འགྲོ་ཟེར་ནས་དེ་དུས་བཀའ་མོལ་བྱུང་བ་རེད། བཀའ་མོལ་བྱུང་བ་གཞིར་བཟུང་གིས་སྐབས་དེ་དུས་དེ་བར་བྷའི་ཀོང་རེས་ཀྱི་འགོ་ཁྲིད་སྐད་གྲགས་ཆེན་པོ་དེ་བར་བྷའི་ཞུ་མཁན་ཅིག་ཡོད་རེད། ཁོང་ཁ་དི་ཀ་མི་ཤན་གྱི་ཅེར་མེན་རེད། ཀེ་བི་བག་ཤི་ཟེར་ཡ་དེ་ཧི་མ་ཅལ་གྱི་ནང་ལ་ཡ་ཌེ་པུ་ཊི་ཌའི་རེག་ཊར་རེད། དེཤ་རཱཇ་མ་ཧཱ་ཇན་ཞུ་མཁན་དེ་ཧི་མ་ཅལ་གྱི་སི་པི་ཀར་རེད། དེ་དུས་ཧི་མ་ཅལ་ཨེ་སེམ་བྷི་ལི། དེ་དུས་ཧི་མ་ཅལ་ཕལ་ཆེར་སི་ཊེཊ་ཆ་ཚང་ཆགས་རྒྱུ་རེད། དེ་སྐབས་སི་པི་ཀར་ཡིན། ཁོ་རང་ཨེ་ཌོ་ཀེ་ཊི་རེད། ཐེངས་གཅིག་གི་སྐུ་མདུན་མཇལ་ཁ་ལ་དེཤ་རཱཇ་མ་ཧཱ་ཇན་དེ་བཅར་བའི་སྐབས་ལ་ཡ་སྐུ་མདུན་ནས་བཀའ་གནང་སོང་། དུས་ང་མཉམ་དུ་ཡོད། ད་ང་ཚོའི་སྒྲིག་འཛུགས་དེ་རྒྱ་གར་གྱི་ཁྲིམས་མཐུན་གྱི་ངོས་ལེན་ཡོད་པའི་དེབ་སྐྱེལ་བྱས་པའི་ཚོགས་པ་ཅིག་ངོ་བོ་ལ་བསྒྱུར་དགོས་འདུག་དེ་དེབ་སྐྱེལ་བྱེད་ཡག་ཡིག་ཆ་དེ་བྱས་ཏེ་ཟིན་བྲིས་བརྒྱབ་ཟེར་ནས་བཀའ་གནང་སོང་། དེཤ་རཱཇ་མ་ཧཱ་ཇན་གྱིས་ཟིན་བྲིས་བརྒྱབ་པ་རེད། ཡིན་ནའི་དེ་ཟླ་བ་ཁ་ཤས་ཀྱི་རྗེས་ལ་ཡ་ཐག་གཅོད་དེ་ཡང་འགྱུར་བ་ཕྱིན་པ་རེད། ད་ད་ལྟ་དཀའ་ངལ་གང་ཡང་མེད་པ་ཡིན་ཙང་ང་ཚོ་འདུག་བཞག་བཞག་ན། བཙན་བྱོལ་གཞུང་དེ་ཆ་ཚང་དེབ་སྐྱེལ་བའི་ཚོགས་པ་ལ་མ་བཟོས་ན་ཟེར་ནས་འགྱུར་བ་ཕྱིན་ནས་དེ་ཟིན་བྲིས་བརྒྱབ་པའི་ཡིག་ཆ་དེ་ཚོ་ད་ལྟ་ཡང་ཡོད་རྒྱུ་རེད། དེ་དེབ་སྐྱེལ་བྱས་ཡོད་མ་རེད། དེ་དེབ་སྐྱེལ་མ་བྱས་པའི་ཚབ་ལ་ཡ་ལས་དོན་གཞན་པ་ཅིག་འགོ་བཙུགས་པ་རེད། ལས་དོན་གཞན་པ་ག་རེ་འགོ་བཙུགས་པ་རེད་ཟེར་ན། བཙན་བྱོལ་གཞུང་གི་འགྲོ་སྟངས་དེ་བཅས་གང་ག་ཆ་ཚང་རང་འཇགས་བཞག་རྒྱུ་བྱས། ཡིན་ན་ཡང་གལ་སྲིད་ང་ཚོ་དཀའ་ངལ་བྱུང་བ་ཡིན་ན། ཁྲིམས་ཀྱི་ཐོག་ནས་དཀའ་ངལ་བྱུང་བ་ཡིན་ན། འདི་སྐྱབས་ཡག་གི་ཆེད་དུ་ལས་ཁུངས་སོ་སོ་ལ་ཡ་དེབ་སྐྱེལ་བྱེད་པའི་ཚོགས་པ་རེ་རེ་དགོས་འདུག་བྱས་ནས་ཤེས་རིག་གི་བོད་མི་ཤེས་ཡོན་ཐེབས་རྩ་ཟེར་ཡ་དེ་དེབ་སྐྱེལ་བྱས་པ་རེད། འཕྲོད་བསྟེན་གྱི་འཕྲོད་བསྟེན་དང་བླངས་ག་རེ་ནས་ཅི་ཟེར་ཡ་དེ་དེབ་སྐྱེལ་བྱས་པ་རེད། ཆོས་དོན་གྱི་ཀལ་ཅར་སོ་སའི་ཊི་ཟེར་ཡ་དེ་དེབ་སྐྱེལ་བྱས་པ་རེད། ནང་སྲིད་ཀྱི་སེན་ཊར་རི་ལིཕ་ཀ་མི་ཊི་ཟེར་ཡ་དེ་དེབ་སྐྱེལ་བྱས་པ་རེད། དཔལ་འབྱོར་གྱི་ཊ་སི་ཊི་ཡོད་རེད། ཊོ་སི་ཡོད་རེད། དེབ་སྐྱེལ་བའི་ཚོགས་པ་གཉིས་ཡོད་རེད། ད་ད་ལྟའི་གནས་སྐབས་ལ་ཕྱི་དྲིལ་ལས་ཁུངས་དང་བདེ་སྲུང་ལས་ཁུངས་མ་གཏོགས་ལས་ཁུངས་གཞན་པ་ཚང་མ་ལོག་ལ་ཡ་གདོང་གཉིས་གཉིས་ཡོད་རེད། རྒྱ་གར་གྱི་ཁྲིམས་ཀྱི་འོག་ལ་དེབ་སྐྱེལ་བྱེད་པའི་ཚོགས་པ་རེ་རེ་དང་། བོད་པའི་དོན་ལ་ཡ་བཙན་བྱོལ་གཞུང་གི་བློན་ཆེན་ལས་ཁུངས་རེ་རེ་དུ་ཆགས་བསྡད་ཡོད་རེད། དཔེར་ན་ནང་སྲིད་ལས་ཁུངས་སྒོ་རྒྱག་དགོས་རེད་ཟེར་ཡ་དེ་འདྲའི་གནས་ཚུལ་ཅིག་བྱུང་པ་ཡིན་ན། ནང་སྲིད་ལས་ཁུངས་སྒོ་བརྒྱབ་པ་ཡིན་ཟེར་ལམ་སང་ལབ་ཆོག་ཆོག་རེད། སྒོ་རྒྱག་ཡ་གཞན་པ་བཀག་གི་ཡོད་མ་རེད། དེ་སྒོ་བྱང་དེ་མར་ཕབ་ཡ་རེད། དེ་མ་གཏོགས་ཅིག་གི་སྒོ་ཁོ་རང་མར་རྒྱག་དགོས་ཡོད་མ་རེད། དེ་གང་ལ་ཡ་Department of Home ཟེར་ཡ་དེ་མར་ཕབ་བཞག་ན། དེའི་ཚབ་ལ་ཡ་Central Relief Committee ཡར་བརྒྱབ་བཞག་ན། ལས་ཀ་བྱེད་མཁན་དྲུང་ཆེ་གང་ག་ལོག་ཁོ་ཆ་ཚང་འདུག་བསྡད་བསྡད་ན་འགྲིག་ཡོད་རེད། ང་ཚོའི་དངུལ་གྱི་སྟངས་འཛིན་བྱེད་པ་གང་ག་ཆ་ཚང་དེ་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད་པ། ཕྱི་དངུལ་ནང་འདྲེན་བྱས་ཡ་ཡིན་པ་ཡིན་ནའི་རེད། བོར་བྱེད་བྱེད་གང་ག་དེ། དེ་ནང་བཞིན་ཤེས་རིག་ལས་ཁུངས་སྒོ་རྒྱག་དགོས་བྱུང་པ་ཡིན་ན་ཤེས་རིག་ལས་ཁུངས་སྒོ་བྱང་དེ་མར་ཕབ་བཞག་ན། ཤེས་རིག་ལས་ཁུངས་ལས་ཀ་གང་ག་ཆ་ཚང་ཁོ་རང་བཞིན་གྱིས་སྔན་མ་ནང་བཞིན་འགྲོ་ཐུབ་ཡ། དེ་འདྲས་ཀྱི་precautionary measure དེ་སྔན་མ་ནས་70དོན་གྲངས་ནས་ལེན་ཚར་བ་རེད། ཡིན་ནའི་བཅའ་ཁྲིམས་ནང་ལ་བཙན་བྱོལ་བོད་གཞུང་ཟེར་ཡག་གི་བོད་སྐད་ཀྱི་མིང་དེ་མ་བསྒྱུར་བྱས་དབྱིན་སྐད་ནང་ལ་CTS ཟེར་ཡག་དེ་མ་བསྒྱུར་བྱེད་དགོས་འདུག་བྱས་ནས་ད་ལྟ་བར་དུ་ཡོང་བསྡད་པ་ཅིག་རེད། ད་བར་ལམ་གཅིག་ནས་ལྷག་པར་དུ་2008ནས་བྱས་ནས་དེ་ལ་ཡང་ཉེན་ཁ་ཅིག་མཐོང་བསྡད་ཀྱི་ཡོད་རེད། ཉེན་ཁ་ག་རེ་མཐོང་བསྡད་ཀྱི་ཡོད་རེད་ཟེར་ན། རྒྱ་གར་ནང་ལ་གློ་བུར་ཉེན་ཁ་མཐོང་བ་མ་རེད་དེ། ཕྱི་རྒྱལ་ཁག་ལ་ཡང་ཉེན་ཁ་ཅིག་མཐོང་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཕྱི་རྒྱལ་ཚོ་ལ་ཡང་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས། རྒྱལ་བ་རིན་པོ་ཆེ་དང་ཕྱི་རྒྱལ་གྱི་དབུ་ཁྲིད་དེ་ཚོ་མཇལ་འཕྲད་གནང་ཡ་བཀག་འགོག་བྱས་པའི་སྐབས་ལ་ཡ། བཙན་བྱོལ་བོད་མི་བཅའ་ཁྲིམས་ཀྱི་དེབ་དེ་འཁྱེར་ཡོང་ནས། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན། བྱས་ནས་ལབ་ཀྱི་འདུག་ག་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་ཀྱི་དབུ་ཁྲིད་ཞིག་ཙམ་མ་རེད་དེ། བཅའ་ཁྲིམས་འདི་ནང་ལ་བལྟས་ད་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡ་དེ་རེད། དེ་ནང་ལ་ཡ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན། གཞུང་གི་དབུ་ཁྲིད་ཡིན་ཟེར་ནས་འདུག་ག་བྱས་ཙང་འདི་འདྲའི་ཡིག་ཆ་ཡོད་མཁན་གཅིག་གིས་ཁྱེད་རང་ཚོས་ངོས་ལེན་བྱས་པ་ཡིན་ན། ཁྱེད་ཚོས་རྒྱ་ནག་གཅིག་གི་སྲིད་བྱུས་ཡིན་ཟེར་ཡ་ད་བོད་རྒྱ་ཁོངས་ཡིན་པ་ཁས་ལེན་བྱེད་ཀྱི་ཡོད་ཟེར་གཉིས་ཆ་དེ་འགལ་འགྲོ་གི་རེད་པ། བྱས་ནས་དེའི་ཐོག་ནས་གནོན་ཤུགས་སྤྲད་ཡོང་དུས་སྐབས་ལ། ཁོང་ཚོ་ལབ་ཁག་པོ་ཞེ་དྲག་འདུག་ལན་རྒྱབ་ཁག་པོ་ཞེ་དྲག་འདུག་བྱས་ནས་ལྷག་པར་དུ་ཨོ་བྷ་མ་སྲིད་འཛིན་ཆགས་ཚར་བའི་རྗེས་ལ། སྐུ་མདུན་ག་དུས་མཇལ་དང་མ་མཇལ་གྱི་བཀའ་མོལ་མང་པོ་བྱུང་པའི་སྐབས་ལ་ཡ་གནས་ཚུལ་གང་ག་ལངས་པ་རེད། ནུབ་ཕྱོགས་ཀྱི་རྒྱལ་ཁབ་ཁ་ཤས་ནང་ལོགས་ལ་ཧྥ་རན་སི་དང་ཨི་ཊ་ལི། གང་ག་ལོག་ལ་རྒྱ་མི་ད་ག་རང་བཤད་ཤག་ཁྱེད་ཚོ་ད་ག་བཤད་པར་མ་གཏོགས་ཡིག་ཆ་འདི་རེད་ད། བཙན་བྱོལ་བོད་མི་བཅའ་ཁྲིམས་ཡོད་རེད། དེ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་ཟེར་གྱི་ཡོད་རེད། ཀི་ལེམ་བྱེད་ཀྱི་ཡོད་རེད། གཞུང་གི་དབུ་ཁྲིད་ཡིན་ཟེར་གྱི་ཡོད་རེད། དེ་ག་འདྲས་བྱས་ནས་ཁྱེད་རང་ཚོ་མ་རེད་ཟེར་ལབ་ཐུབ་ཀྱི་རེད་ཟེར་ནས་ཁོས་སྐད་ཆ་དེ་འགྲོ་བསྡད་རེད། ད་རྒྱ་གར་ནང་ལ་ཨེན་རམ་དང་སུབ་ར་མ་ནིམ་སྭ་མི་ཟེར་ཡ་གཉིས་ཡོད་རེད། གང་ག་གཉིས་ཆ་དང་ཡིན་རྒྱུ་ད་རྒྱ་མི་གི་གྲོགས་པོ་དེ་འདྲ་རེད། བྱས་ཙང་ཁོང་ཚོའི་གི་བར་ལམ་གཅིག་ནས་ཧིན་དུ་ཚགས་ཤོག་དང་དེ་ཚོའི་ནང་ལོགས་ལ་ལུང་པ་གཅིག་ལ་གཞུང་གཉིས་འདུག Government within the government དེ་འདྲ་ཡོད་རེད། བཙན་བྱོལ་བོད་གཞུང་ཟེར་ཡ་དེ་རྒྱ་གར་གཞུང་གིས་དོ་སྣང་མ་བྱས་པའི་བཞག་པ་དེ་གང་མིན་ཚད་རེད་ཟེར་ནས། ཁྱེད་རང་ཚོས་མཐོང་ཡོད་ཀྱི་རེད། གསར་ཤོག་ཀློག་མཁན་ཡིན་ན། དེ་འདྲ་ཐེངས་མང་པོ་ཐོན་ཚར་བ་རེད། བཙན་བྱོལ་བོད་གཞུང་གི་མིང་དེ་འགྲིག་གི་མི་འདུག་ཟེར། ད་ཉེ་ཆར་ཧི་མ་ཅལ་ཧའི་ཀོར་ལ་ཡ་མན་ཌི་གི་མི་གཅིག་གིས་ཁ་མཆུ་ཅིག་བརྒྱབ་ཡོད་རེད། རིཊ་པི་ཊི་ཤན་ཅིག་ད་ཁ་མཆུ་དེ་རིང་པོ་ཞེ་དྲག་རེད། དེ་ནང་ལོགས་ལ་point of issue གཅིག་དེ་རེད། ནི་ཝ་སིད་སར་ཀར་དང་ནི་ཝ་སིད་སར་ཀར་གྱི་རཱཤ་ཇན་ཌ། National Flag དེ་ཡུས་བྱེད་ཀྱི་འདུག་དེ་ཁྲིམས་འགལ་རེད་ཟེར་ད་ཁ་མཆུ་ད་འགྲོ་བཞིན་པ་རེད། ཐག་ཆོད་རྒྱུ་རེད། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་གི་ཡོང་པའི་སྐབས་ལ་ཡ། རྒྱ་གར་གཞུང་གི་ཐོག་ལ་རྒྱ་མི་གི་གནོན་ཤུགས་ཀྱི་དེ་ག་ཚད་ཁྱད་པར་དེ་འགྱུར་གྱི་མ་རེད་དེ། རྒྱ་མི་གི་གནོན་ཤུགས་ཀྱི་ཁྱད་པར་མ་འགྱུར་བ་ཡིན་ནའི་གལ་སྲིད་ཁྲིམས་ཁང་གཅིག་གི་ནང་ནས་དེ་ལབ་ཆོག་གི་མ་རེད་ཟེར་ཡག་གི་ཐག་གཅོད་བྱུང་པ་ཡིན་ན། རྒྱ་གར་གཞུང་ལ་བྱེད་ཡག་ག་གེ་མེད་པ། རྒྱ་གར་དེ་rule of law ཡོད་ས་གི་ལུང་པ་ཅིག་རེད། ཁྲིམས་ཁང་གི་ཐག་གཅོད་དེ་འཛིན་སྐྱོང་གིས་མེད་པ་བཟོ་ཡག་ག་གེ་ཡོད་མ་རེད་པ། བྱས་ཙང་ཁྲིམས་ཁང་གཅིག་གི་ནང་ལ་ཁ་མཆུ་གཅིག་གི་འོག་ལ་བཙན་བྱོལ་བོད་གཞུང་གི་མིང་དེ་བཏགས་བཞག་དེ་བཏགས་པ་དེ་ང་ཚོས་ར་འཕྲོད་སོང་། ད་ད་རེས་ནས་བཟུང་དེ་བཏགས་ཆོག་གི་མ་རེད་ཟེར་ཡག་དང་། ཡང་མིན་ད་རེས་ནས་བཟུང་དེ་གི་ཕང་ཤན་རིགས་ག་ཚོད་ཡིན་ནའི་བྱེད་ཆོག་གི་མ་རེད་ཟེར་ཡག་གི་ཐག་གཅོད་བྱུང་པ་ཡིན་ན། ང་ཚོ་དངོས་གནས་བྱེད་ཁག་པོ་ཞེ་པོ་ཅིག་གི། ཆབ་སྲིད་ཀྱི་རྒྱབ་སྐྱོར་ག་ཚོད་ཡོད་པ་ཡིན་ནའི་དེ་མ་ཕན་པ་ཅིག་ངོ་ཚ་བོ་ཞེ་དྲག་ཆགས་ཡག་གི་ཉེན་ཁ་ཡོད་པ་ཅིག་རེད་བསམ་པ་རེད། དེ་འདྲ་ཡིན་ཙང་དེ་འདྲས་ཀྱི་ཉེན་ཁ་སྐྱོབ་ཡག་གི་ཆེད་དུ། ཐ་སྙད་འགྱུར་བ་བཏང་པ་རེད་ཟེར་ཡ་དེའི་ཚིག་དེ་ཁྱབ་ཆེ་དྲགས་ཀྱི་རེད། ཐ་སྙད་མི་མཐུན་པ་དེ་མཐུན་པ་བཟོས་པ་རེད། སྔས་མ་བོད་སྐད་དང་དབྱིན་ཇི་གཉིས་ནང་ལ་ཡ་ཐ་སྙད་མི་མཐུན་པ་གཉིས་བེད་སྤྱོད་བཏང་བསྡད་ཡ་དེ་ད་ཐ་སྙད་མཐུན་པ་བཟོས་ནས་དབྱིན་ཇི་ནང་ལ་Central Tibet Administration ལབ་པ་ནང་བཞིན་བོད་སྐད་ནང་ལོགས་ལ་དབུས་བོད་ཀྱི་སྒྲིག་འཛུགས་ཟེར་འདུག་ལབ་བཞག་པ་ཡིན་ན། ཨ་ནི་ང་ཚོ་ཉེན་ཁ་ཐམས་ཅད་བཀག་ཐུབ་ཀྱི་འདུག་ཐ་སྙད་འགྱུར་བ་བཏང་པ་དེ་གིས་གཞུང་གི་ངོ་བོ་ལ་འགྱུར་བ་གང་ཡང་འགྲོ་གི་ཡོད་མ་རེད། མང་གཙོ་ཀ་བ་གསུམ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ནི་སྔས་མ་ནང་བཞིན་ཕྱག་ལས་གནང་གནང་བཞིན་པ་བསྡད་ཀྱི་རེད། གྲོས་ཚོགས་ཀྱིས་ནི་གྲོས་ཚོགས་ཀྱི་ལས་དོན་ཆ་ཚང་གནང་བཞིན་པ་བསྡད་ཀྱི་རེད། ཨ་ནི་འཛིན་སྐྱོང་གིས་ནི་སྔས་མ་ལས་ཞེ་དྲག་གི་སྐུ་དབང་ཆེ་རུ་ཕྱིན་ཡོད་རེད། གྲ་རྒྱས་རུ་ཕྱིན་པ་རེད། དེ་ཚོ་གང་ག་ཕང་ཤན་ནི་རེད། ད་དེ་ཚོའི་ཕང་ཤན་གནང་དང་གནང་བཞིན་པ་དེ་བཅས་དེ་ཁྲིམས་ཁང་ངོས་ནས་ཡང་འདི་གཞུང་རེད་བཞག་ཟེར་ལབ་ཡག་ག་གེ་ཡོད་མ་རེད་པ། ཡིག་ཆ་ནང་ལ་ཐ་སྙད་དེ་མེད་པ་ཆགས་འགྲོ་དུས་སྐབས་ལ་ཡ། དེ་ང་ཚོ་གར་སོ་བར་གཅིག་གི་སྲུང་སྐྱོབ་རབ་ཡག་པོ་གཅིག་ཐ་སྙད་གཅིག་གི་དབྱིན་ཇི་དང་མཐུན་པ་བཟོས་བཞག་པ་དེ་གིས་ང་ཚོ་སྲུང་སྐྱོབ་ཆེན་པོ་བྱེད་ཐུབ་ཀྱི་ཡོད་ན། དེ་བཟོ་ཡག་ལ་ཐེ་ཚོམ་བྱེད་དགོས་ཡ་ནན་ཏན་བྱེད་དགོས་ཡ་གང་ཡང་མེད་པ་ཅིག་རེད་པ། དོན་དག་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། བཙན་བྱོལ་བོད་མི་ཡོངས་སུ་རྫོགས་པའི་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་དེ་ཁོ་རང་ཚོའི་ཁྲིམས་མཐུན་གྱི་གཞུང་ཡིན་པ་དང་བཙན་བྱོལ་བོད་གཞུང་ཡིན་པ་དེ་ངོས་ལེན་བྱེད་དགོས་པ་རེད། དེ་ངོས་ལེན་དེ་མེད་པ་ཆགས་སོང་ན་ང་ཚོ་ཡིག་ཆ་ནང་ལ་བཙན་བྱོལ་བོད་གཞུང་ཟེར་ནས་འབུམ་གཅིག་བྲིས་པ་ཡིན་ནའི་ཕན་ཐོགས་ག་གེ་མེད་པ་རེད། གཞིས་བྱེས་བོད་མི་ཡོངས་རྫོགས་ཀྱིས་བོད་ཀྱི་ཁྲིམས་མཐུན་གྱི་གཞུང་ཡིན་པ་ལ་ངོས་ལེན་བྱས་ནས་ཡིད་ཆེས་བློ་གཏད་ཡོད་པ་ཡིན་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཡོད་པ་ཡིན་ན། ཡི་གེ་ནང་ལ་ཡ་བཙན་བྱོལ་བོད་གཞུང་ཟེར་ཡག་གི་ཚིག་དེ་ག་པ་ལས་མེད་པ་ཡིན་ནའི། དེ་ང་ཚོ་ནུས་པ་ཆུང་རུ་འགྲོ་ཡག་དང་ཁྲིམས་མཐུན་གྱི་ནུས་པ་ཆུང་རུ་འགྲོ་ཡག་གནས་ཚུལ་ཁྱོན་ནས་མེད་པ་རེད། དོན་དག་གཅིག་དེ་རེད། དོན་དག་གཞན་པ་གཅིག་ལ་ད་ལྟ་བར་དུ་རྒྱལ་སྤྱིའི་ནང་ལ། ང་ཚོས་བཙན་བྱོལ་བོད་གཞུང་ཟེར་འཛམ་གླིང་ལབ་ཀྱི་ཡོད་རེད། འཛམ་གླིང་ལབ་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་ག་པར་ཡིན་ནའི་ཅིག་སླེབས་བསྡད་ཀྱི་ཡོད་རེད། གཞུང་དང་གཞུང་གི་བར་ལ་འབྲེལ་བ་བྱེད་ས་ལ་སླེབས་ཀྱི་ཡོད་རེད། རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་ལ་སླེབས་ཀྱི་ཡོད་རེད། ག་པར་ཡིན་ནའི་ང་ཚོ་འཛུལ་ས་གི་ལམ་ཁ་ཅིག་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་དབུ་ཁྲིད་ནས་ཕྱིར་བཤོལ་གནང་པ་ཡིན་ཙང་། འགན་དབང་བཅས་རྩིས་སྤྲོད་གནང་པ་ཡིན་ཙང་། ད་ལྟ་ཕན་ཆད་ལ་རྒྱལ་བ་རིན་པོ་ཆེ་གི་མཚན་གྱི་གཟི་བྱིན་གྱི་འོག་ལ། རྒྱལ་བ་རིན་པོ་ཆེའི་སྐུ་མཚན་ལ་འཇུས་ནས་སླེབས་ས་དེ་བྱས་ཏེ། ད་རང་སྟོབས་ཀྱིས་སླེབས་ནས་མ་གཏོགས་སྔ་མ་ནང་བཞིན་སླེབས་ཐུབ་ཡ་ཡོད་མ་རེད་པ། ད་རང་སྟོབས་ཀྱིས་སླེབས་དགོས་དུས་སྐབས་ལ། མི་ཕ་ནང་ངོས་དེ་འགྲོ་མི་འགྲོ་ཡག་གི་མིང་གཅིག་འཁྱེར་ནས་འགྲོ་ན་མ་གཏོགས། རྒྱལ་བ་རིན་པོ་ཆེའི་མཚན་གྱི་འོག་ལ་ཡ་ཕྱིན་པ་ནང་བཞིན་ལས་སླ་པོ་ཅིག་འགྲོ་ཡག་དེ་མ་འོངས་པ་ལ་དཀའ་ལས་ཁག་པོ་བྱེད་ཀྱི་ཡོད་པ་ཡིན་ཙང་། དེའི་དབང་གིས་ཀྱང་ད་རེས་ཐ་སྙད་དེ་གཅིག་གྱུར་བཟོས་པ་ཡིན་ན། ཐ་སྙད་མི་འདྲ་གཉིས་མེད་པ་བྱས་ནས་གཅིག་གྱུར་བཟོས་པ་ཡིན་ན་ཡག་གི་ཡོད་པ་ཅིག་གི། སྐུ་མདུན་ནས་སྔ་རྗེས་ལ་བཀའ་སློབ་གནང་བ་རེད། ང་ཚོས་འདུག་མཐོང་བ་རེད། ཐོག་མ་ང་ཚོས་རེ་བ་བྱས་པ་ཡིན་ན། ད་རེས་རྒྱལ་བ་རིན་པོ་ཆེ་སྐུ་དབང་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་མང་པོ་བྱས་པའི་སྐབས་ལ་ཡ། འདི་མིང་ཚིག་དེ་བགྲོ་གླེང་མང་པོ་དང་མངོན་གསལ་དོད་པོ་མ་དགོས་པ་ཅིག་གི་ཐོག་ནས་ འགྱུར་བ་ཕྱིན་པ་ཡིན་ན་བསམ་དྲན་པ་རེད། ད་ཡིན་ནའི་རྗེས་མ་གྲོས་ཚོགས་སླེབས་པའི་སྐབས་ལ། ཁོས་མངོན་གསལ་དོད་ཤོས་དང་བགྲོ་གླེང་མང་ཤོས་ཅིག་ཆགས་པ་རེད་བ། དེས་ང་ཚོ་ལ་ཡ་ཁེ་ཕན་གང་ཡང་བྱུང་ཡོད་མ་རེད། ད་ཡིན་པ་ཡིན་ནའི་མཐའ་མ་གྲོས་ཚོགས་ནས་སྤྱི་མོས་ཀྱི་ཐོག་ནས་ཐ་སྙད་གཅིག་གྱུར་བཟོས་པ་དེ་ཕུགས་རྒྱང་རིང་པོ་ལ་ཡ་ང་ཚོ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་མ་གཏོགས། གནོད་སྐྱོན་སྤུ་ཙམ་ཡང་བྱུང་ཡོད་མ་རེད་ལ། བཙན་བྱོལ་གཞུང་གི་གནས་བབ་ལ་ཆ་ཤས་ཕྲ་མོ་ཙམ་གྱི་ཡང་འགྱུར་བ་ཕྱིན་མེད་པ་དེ་གསལ་པོ་ཞེ་དྲག་རེད། དེ་ཚོའི་སྐོར་ལ་ད་དུང་ཡང་བསྐྱར་ཞིབ་པ་ཕྱིན་འདོད་ཀྱི་ཡོད་ན། གྲོས་ཚོགས་ཀྱི་ནང་ལ་བཀའ་ཤག་གི་གསལ་བཤད་སྔ་ཕྱི་ཡོད་རེད། དེ་ཚོ་གཟིགས་པ་ཡིན་ན་གནས་ཚུལ་གསལ་པོ་ཕྱིན་གྱི་རེད།